ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་མཛད་གཙོ་རྣམ་པ་དང་སྐུ་མགྲོན་རྣམ་པ། ད་ག་ནང་བཞིན་འཐུས་མི་རྣམ་པ་ཚང་མ་ལོ་ཞབས་བཀྱག་སྟེང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ད་ང་ཚོ་མཛད་སྒོ་དབུ་འཛུགས་ཞུ་གི་ཡིན། ནད་ཡམས་འདི་གི་རྐྱེན་པས་ཨ་ནི་ད་ལྟ་ང་ཚོའི་གི་བར་ཁྱད་འདི་བཞག་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་བར་ཁྱད་མ་བཞུགས་པ་ཡིན་ན་ཨ་ནི་ད་ལྟ་ཞལ་རས་འདི་མཆོད་གནང་རོགས་གནང་། འདི་འབོད་སྐུལ་ཞུ་ཡ་ཡིན་ཚང་མ་ལོ་ལ། མཛད་སྒོ་དབུ་འཛུགས་ཞུ་གི་ཡིན། སྟོང་ཉིད་ལྟ་བས་འཁོར་བའི་རྩ་བ་བཅད། བྱམས་དང་བརྩེ་བས་འགྲོ་ཀུན་བུ་ལྟར་བསྐྱངས། སྟོང་ཉིད་སྙིང་རྗེ་ཐུགས་ཀྱི་བུམ་བཟང་གཏམས། སྲིད་ཞིའི་སྐྱབས་གཅིག་བསྟན་འཛིན་རྒྱ་མཚོར་འདུད། ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདིར་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་གོ་སྒྲིག་ཞུས་པའི་བོད་མིའི་མང་གཙོ་དབུ་བརྙེས་ཏེ་ལོ་ངོ་ཧྲིལ་པོ་60་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་མཛད་རིམ་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ། བོད་མི་ཡི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གེགས་ཀྱི་མཚན་མ་མཐའ་དག་མྱུར་དུ་ཞི་ཞིང་། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་རྟེན་འབྲེལ་ཆེད། སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་རྣམ་པ། དེ་བཞིན་མི་མང་ཚོགས་གཙོ་མཆོག་ནས་རྟེན་གསུམ་འདེགས་འབུལ་གནང་རྒྱུ་དང་། རྒྱལ་བའི་ཞབས་བརྟན་དང་བདེན་ཚིག་སྨོན་ལམ་འདོན་གནང་རྒྱུ། གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ་བཅས་ཡིན། དེ་ནས་དགེ་བའི་ཞབས་བརྟན་དང་བདེན་ཚིག་སྨོན་ལམ་འདོན་གནང་རྒྱུ་དང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ་ཡིན། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡེ་ཤེས། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཁྱོད་དང་མཉམ་སྤྱོད་པའི། གདུལ་བྱ་འདོད་ཆེན་ཡེ་ཤེས་རྒྱུན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཁྲིད། སྣང་བ་འགྲོ་ཁམས་རྒྱ་མཚོ་དང་མཚུངས་པའི། དཔལ་ལྡན་སྟོབས་བཅུ་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ངེས་སྒྲུབ་ཅིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། དེ་གསུང་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད། རིགས་རུས་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུས་སུ། བདེ་སྟོང་མཉམ་སྦྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་དྲངས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱ་རུ། མི་འབྲལ་ར་བའི་ཐོག་ཏུ་སྙེག། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཚོ། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས་མཐུས། མི་བཟད་ཉོན་མོངས་ཟུག་རྔུའི་རང། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོའི་འབྲས། བྱས་པ་ཇི་བཞིན་ལྷུན་གྱིས་འཇོ་གྱུར། དེང་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྒོ། ལུས་ཅན་ངལ་གསོའི་ཆེད་དུ་རྟག་ཏུ་བྱེད། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར། རྒྱལ་བསྟན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་བལྟམས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་འབྱུང་རྒྱ་མཚོ་རྟག་ཅིང་། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨྲས་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ། འགྲོ་ལ་བུ་བཞིན་རྟག་མཁོ་བའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟན་པའི་མན་ངག་འདི་དགོངས་ཤིག། སྲིད་ཞིའི་གདུང་སེལ་ཡོངས་སུ་ཐུབ། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་རྒྱས། དེ་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས། བར་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་སྩོལ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ངན་དགུས་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆད་པའི་རྡོ་རྗེ། ཉོན་མོངས་གདོན་གྱིས་སྨྱོས་པའི་བརླང་སྤྱོད་ཀྱི། རང་གཞན་གཉིས་སྤོང་དགྱེས་པའི་སྙིང་རྗེ། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་བོད། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་ཤོག། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་རྟེན་འབྲེལ་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར་འབུལ། མཛད་རིམ་གཉིས་པ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་སྐར་མ་1་རིང་ངག་བཅད་མྱ་ངན་གནང་རྒྱུ། ངག་བཅད་མྱ་ངན་སྐར་མ་10་དབུ་འཛུགས་གནང་རོགས་གནང་། སྔགས་རྒན་མྱ་ངན་གྲུབ་པ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་སྐུ་བཞུགས་གནང་རོགས་གནང་། འདིའི་རྗེས་ལ་ཡ་དམངས་གཙོ་གསར་བཞེངས་འབུལ་རྒྱུ་ཡིན། མཛད་རིམ་གསུམ་པ་དེ། མཛད་རིམ་བཞི་པ། མི་དམངས་ཚོགས་གཙོ་མཆོག་ནས་དུས་དྲན་དང་འབྲེལ་བའི་གསུང་བཤད་གནང་རྒྱུ། ལ། སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་ཕུལ་ནས། དེ་རིང་བཙན་བྱོལ་བོད་མིའི་དམངས་གཙོ་དབུ་བརྙེས་ནས་དུས་ཆེན་སྲུང་བརྩི་གི་མཛད་སྒོའི་སྐབས་སུ་ཆིབས་བསྒྱུར་བསྐྱངས་པའི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་། སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས། ཕྱོགས་བཞུགས་ཡུ་རོབ་སྤྱི་འཐུས་སྐུ་ངོ་ས་འདུ་བྱམས་པ་ལགས་དང་སྐུ་ངོ་བཀྲས་མཐོང་དབང་པོ་ལགས། སྤྱི་ཟུར་སྐུ་ངོ་མོན་ཁ་བསོད་ནམས་ལགས། བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། སུད་བོད་བུད་མེད་གཞོན་ནུ་དང་ཆོལ་ཁ་གསུམ་གྱི་ཚོགས་གཙོ་དང་སྐུ་ཚབ་རྣམ་པ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ས་གནས་འཐུས་མི་རྣམ་པ་ཡོངས་ལ། ཐོག་མ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོའི་མཚན་ཐོག་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་དེ་དམངས་གཙོའི་དུས་ཆེན་གོ་སྒྲིག་ཞུ་ཡས་དེ་དམིགས་བསལ་གྱི་གོ་སྒྲིག་ཐོག་ནས་འདུག་ཟེར་ནས་གོ་སྒྲིག་ཞུས་ཡོད་རེད། རྣམ་པ་ཚོས་མཁྱེན་གྱི་རེད། ད་ལྟའི་དུས་ཚོད་དེ་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་ཡོད་བཞིན་པའི་སྐབས་དེ། ཨ་ནི་སུད་སི་གཞུང་གི་འཕྲོད་བསྟེན་གྱི་ལམ་སྟོན་རེད། ཨ་ནི་ད་ག་ས་གནས་ཀྱི་འཕྲོད་བསྟེན་གྱི་ལམ་སྟོན་སྒྲིག་ཁྲིམས་དེ་ཚོ་ལ་གཞིགས་པའི་ང་ཚོ་དེ་དེ་རིང་གནང་ཡས་དེ། སྐུ་མགྲོན་རྣམ་པ་ཚོ་དང་འཐུས་མི་རྣམ་པ་ཚོ་གིས་འདུག་སེ་གནང་སྟེ་གནང་ཡོད་རེད། དེ་མི་མང་ཚོ་དམིགས་བསལ་བཅར་མ་དགོས་ཕེབས་མ་དགོས་བྱས། མི་མང་ཚོ་དེ་རིང་དེ་མཛད་རིམ་ཆ་ཚང་ངོ་དེབ་བརྒྱུད་ནས་ཐད་གཏོང་ཞུ་གི་ཡོད་སོང་ཙང་མི་མང་ཚོ་དེ་ངོ་དེབ་ཐོག་ནས་འདུག་སེ་ནས་ཐད་གཏོང་གཟིགས་ཡས་ཅིག་དང་རྗེས་མ་ཡུ་ཊུབ་དང་དེ་འདྲའི་ནང་ནས་འདུག་སེ་ནས་གཟིགས་ཡས་ཡོང་གི་རེད། ཨ་ནི་ནམ་རྒྱུན་དེ་ང་ཚོ་མང་གཙོ་དུས་ཆེན་གནང་དུས་དྲི་བ་དྲིས་ལན་དང་མི་མང་གིས་ཡང་ཅིག་དགོངས་ཚུལ་གནང་ཡས་དང་དེ་འདྲས་ཅིག་ཡོད་རེད། དེ་དེ་རིང་ང་ཚོ་དེ་འཐུས་མི་རྣམ་པ་ཚོ་བརྒྱུད་ནས་ཁ་སང་ཉི་མ་ཁ་ཤས་སྔོན་བྱས་མར་གསལ་བསྒྲགས་ཕུལ། ཨ་ནི་དེ་མི་མང་ཚོ་གིས་བཀའ་འདྲི་གནང་ཡས་དང་དགོངས་ཚུལ་གནང་ཡས་ཚོ་འཐུས་མི་རྣམ་པ་ཚོ་བརྒྱུད་ནས་འདུག་སེ་གནང་རོགས་གནང་ཟེར་ཞེས་འབོད་སྐུལ་ཞུས་ཡོད། ཨ་ནི་རྗེས་ལ་ང་ཚོ་དེ་དྲི་བ་དྲིས་ལན་སྐབས་སུ་ཨ་ནི་དེ་དྲི་བ་ཁ་ཤས་ཤིག་འདུག་སེ་ཕེབས་ཤག་འདི་ཚོ་ང་ཚོ་འདུག་སེ་ལྗགས་ལན་ཕུལ་གྱི་ཡིན་ཞུ་བ་ཡིན། དེ་རྗེས་ཨ་ནི་ནམ་རྒྱུན་ང་ཚོ་དེ་མང་གཙོ་དུས་ཆེན་གནང་དུས་མི་མང་ཆ་ཚང་ཕེབས། ཨ་ནི་དེ་ཉིན་གུང་ཆུ་ཚོད་དང་པོ་ནས་མཚན་གྱི་ཆུ་ཚོད་11་12་དེ་འདྲའི་བར་དུ་འདུག་སེ་ནས་གནང་སྲོལ་ཡོད་རེད། ཡིན་ནའི་དེར་དེ་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དང་དེ་འདྲའི་འོག་ནས་དུས་ཚོད་དེ་ཡིན་པ་ནས་ཆུ་ཚོད་དང་པོ་ནས་ང་ཚོ་དེ་ཆུ་ཚོད་དྲུག་པ་ཙམ་ཁ་གའི་མཇུག་སྒྲིལ་གྱི་ཐབས་ཤེས་ཞུ་གི་ཡིན། དེ་བྱས་ནམ་རྒྱུན་ཡོད་ན་ང་ཚོ་དེ་འཁྲབ་སྟོན་གནང་ཡས་དང་དགོང་དག་ཞལ་ལག་མཉམ་དུ་མཆོད་ཡས་དང་དེ་འདྲས་ཞུ་དགོས་རེད། ཡིན་ནའི་ད་ད་ལྟའི་གནས་སྟངས་ཀྱི་འོག་ནས་འཁྲབ་སྟོན་གནང་ཡས་དེ་འདྲས་ཡོང་གི་ཡོད་མ་རེད། དེའི་སྒང་ལ་དེང་དེ་ཚོགས་ཁང་འདི་ནང་ལ་ཞལ་ལག་གྲ་སྒྲིག་གནང་ཡས་དང་དེ་འདྲས་ཀྱི་ཐོག་ནས་ཚོགས་ཁང་གི་སྟབས་འགྲིག་གི་མི་འདུག་ཨ་ནི་དེ་ནད་ཡམས་དང་དེ་འདྲའི་ཐོག་ནས་ང་ཚོ་དེ་ཞལ་ལག་དེ་འདྲའི་གྲ་སྒྲིག་ཞུས་མེད་ཅེས་བྱས་ནས་ཞུ་ཡས་རྣམ་པ་ཚོ་གིས་མཁྱེན་རྟོགས་ཆེད་དུ་འདུག་སེ་ནས་ཞུས་པ་ཡིན། དེ་བྱས་ད་དེ་ནས་མང་གཙོའི་དུས་ཆེན་སྐོར་གྱི་ད་ཚིག་གཉིས་ཞུས་ཆོག་པ་ཅིག་ད་མང་གཙོའི་དུས་ཆེན་སྐོར་གྱི་བྱུང་རིམ་དང་དེ་ཚོ་ནི་དམིགས་བསལ་ཞུ་གི་མེད། ཁ་སང་ཉི་མ་གཉིས་སྔོན་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་ཀྱི་བྱུང་རིམ་དེ་ཚོ་བོད་ཞུ་བ་བྱས་ནས་བོད་ཀྱི་རྒྱས་ཤིག་དེ་བོད་ཀྱི་ཆ་ཚང་གསུངས་ཚར་བ་རེད། བྱས་ཙང་རྣམ་པ་ཚོ་གིས་དྲ་རྒྱ་དང་དེ་འདྲའི་ཐོག་ནས་གཟིགས་པ་སོང་ཙང་དམིགས་བསལ་དེ་ཞུ་མ་དགོས་པ་བྱས། ད་དེ་ནས་དེ་གའི་ང་རང་ཚོ་རྣམ་པ་ཚོ་གིས་ཚང་མས་གསུངས་བསྡད་དེ་རེད། ང་རང་ཚོ་བོད་མིའི་གི་མང་གཙོ་འདི་ཞེ་དྲག་གི་རྩ་ཆེན་པོ་ཅིག་དང་། དེ་ཡང་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་མར་གསོལ་རས་གནང་བྱས། མང་གཙོ་དེ་སྐྱབས་མགོན་རིན་པོ་ཆེ་གིས་དེ་བྱིན་རླབས་འཇུག་ཏུ་ཡོད་པ་ཅིག་དང་ཞེ་དྲག་གི་རྩ་ཆེན་པོ་རེད་ནམ་རྒྱུན་ནས་གསུངས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ང་ཚོའི་དེ་མང་གཙོ་དེ་རྩ་ཆེན་པོ་རེད། ཅིག་གི་བོད་ཀྱི་ཞེ་དྲག་གི་བྱིན་རླབས་ཆེན་པོ་རེད་ཟེར་བཞག་བཞག་པས་ང་ཚོ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་ང་ཚོ་དེ་མི་མང་ཚོ་གི་བྱིན་རླབས་ལྡན་པའི་གི་ད་ཅིག་མང་གཙོ་འདི་ནམ་རྒྱུན་ནས་བོད་ཀྱི་མང་གཙོ་འདིའི་ནང་ལ་མཉམ་ཞུགས་གནང་ཡས་དང་འདི་གའི་སྦྱོང་བརྡར་གནང་ཡས་དང་དེ་ཚོ་བོད་ཀྱི་ཡིན་གཅིག་མིན་གཅིག་གནང་དགོས་རེད། དེ་འདྲས་ཅིག་མ་གནང་བ་ཡིན་ན་ང་ཚོ་དེ་མང་གཙོ་རྩ་ཆེན་པོ་དང་བྱིན་རླབས་ལྡན་པ་འདི་འདུག་ལྷག་བསྡད་ཅིག་མ་གཞི་ག་ཡོད་མ་རེད་བ། བྱས་ཙང་དེ་ང་ཚོ་དེ་མང་གཙོ་ཆགས་སྟངས་ནང་དོན་སྐུ་ངལ་ཆེན་པོ་ཞེ་དྲག་རེད། ང་ཚོ་དེ་བོད་པ་ཚོ་སོ་སོའི་ལུང་པ་ཡོད་མ་རེད། ལུང་པ་མེད་པའི་ཐོག་ནས་མང་གཙོ་ཆགས་སྟངས་ནང་དོན་ཞེ་དྲག་སྐུ་ངལ་ཆེན་པོ་རེད། ལུང་པ་གཞན་པ་རྒྱལ་ཁབ་ཡོད་པ་དང་སོ་སོ་རང་གི་བོད་ཀྱི་ཆ་ཚང་ཡོད་པ་དང་ང་ཚོ་དེ་གཅིག་པ་གནང་ཐུབ་ཡ་ཡོད་མ་རེད། ཡིན་ནའི་ཆ་རྐྱེན་ད་ལྟ་ཡོད་པ་དེའི་ནང་ནས་ཅིག་གི་མང་གཙོ་གང་ཐུབ་ཐུབ་གནང་ཐུབ་ཡ་ཅིག་དང་། དེ་དུས་གནང་དུས་ཡིན་ཅིག་གི་སྤྱིར་བཏང་ང་ཚོ་དེ་སྒྲོམ་གཞི་མང་གཙོའི་སྒྲོམ་གཞི་ཡག་པོ་ཡོད་པ་ཡིན་ནའི་ཞིབ་ཕྲའི་ཕྱག་ལས་གནང་དུས་ཕར་ཚུར་བཀའ་མོལ་གནང་དགོས་ཡ་དང་། ཅིག་བསྒྱུར་བཅོས་གཏང་དགོས་ཡ་ཡར་རྒྱས་གཏང་དགོས་ཡ་དེ་འདྲ་མང་པོ་ཞིག་ཡོད་པ་སོང་ཙང་། དེ་འཐུས་མི་རྣམ་པ་ཚོ་གིས་དེ་གནང་བསྡད་ཀྱི་ཡོད་རེད། དེ་མི་མང་ཅིག་གི་ཚོགས་ཆུང་ཁག་ནང་ཅིག་གི་ཕྱག་ལས་གནང་མཁན་ཅིག་གི་ཚོགས་པ་སྐྱིད་སྡུག་ཁག་ཚང་མས་ཀྱི་དེ་ཅིག་གི་མང་གཙོའི་ལུགས་སྲོལ་འདི་ནང་ལ་ཕ་གིའི་ཆ་ཤས་མཉམ་དུ་བཞེས་བྱས་ཅིག་གི་དུ་བ་ཡར་རྒྱས་བཏང་གནང་དགོས་ཡ་དང་དེ་འདྲ་མང་པོ་ཡོད་པ་སོང་ཙང་དེ་ཚང་མས་མཉམ་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཅིག་མ་གནང་བས་ན་ང་ཚོ་དེ་མང་གཙོ་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་དེ་འདུག་དེ་ དེ་མ་གཞི་དེ་དམིགས་བསལ་ང་ཚོ་དེ་བྱིན་རླབས་འཇུག་ཐུབ་པ་ཅིག་དང་ཕ་གིར་ཉམས་སུ་ལེན་ཐུབ་པ་ཅིག་ཡོང་གི་མེད་པ་སོང་ཙང་ཚང་མས་དེ་འདྲའི་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ད་དེ་ནས་མང་གཙོའི་གི་ལས་འགན་མང་པོ་ཡོད་རེད། ད་དེ་ནང་ནས་ལས་འགན་གལ་ཆེ་ཤོས་ཅིག་ད་ལྟ་དེ་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་ད་ལ་སླེབས་འགྲོ་གི་ཡོད་རེད་བ། དེའི་ཐོག་ནས་ང་ཚོ་དེ་མང་གཙོའི་ལས་འགན་ད་ཆེ་ཤོས་ཅིག་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་མང་ཚོགས་ནས་དེ་ཚོའི་སྐོར་ལ་ད་ལྟ་དེ་བ་ཐུགས་སྣང་ཆེན་པོ་གནང་གི་འདུག་ད་དུང་ནས་མུ་མཐུད་དེ་གནང་བྱས་ཨ་ནི་ཆ་ཤས་དེ་ཚོ་ཡག་པོ་བཞེས་རོགས་གནང་། ཆ་ཤས་དེ་སྤུས་ཚད་ལྡན་པ་གི་ཆ་ཤས་ཅིག་བཞེས་རོགས་གནང་ཞུ་ཡས་ཡིན། འདི་དང་ད་ལྟ་ས་གནས་ཀྱི་བབ་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་ད་ལྟ་བཀའ་སྤྱི་གཉིས་ཀྱི་འོས་བསྡུ་དེ་ཧ་ལས་པའི་གལ་ཆེན་པོ་རེད། ཡིན་ནའི་ང་ཚོ་དེ་ས་གནས་ཀྱི་བབ་འདི་ཞུས་པ་ན་ཨ་ནི་ས་གནས་ཀྱི་འཐུས་མིའི་འོས་བསྡུ་ཅིག་ད་མགྱོགས་པོ་གནང་དགོས་པ་རེད། ང་ཚོ་དེ་སྐབས་17པའི་གི་འཐུས་མིའི་དུས་ཡུན་འདི་2021ད་རྗེས་མ་ལོ་ཞུ་དགོས་རེད། སྤྱི་ཟླ་3པའི་མཇུག་ལ་ཕ་གིར་མཇུག་སྒྲིལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ད་ས་གནས་འཐུས་མི་གསར་པ་བདམས་ཡས་ཀྱི་དུས་ཚོད་སླེབས་འགྲོ་གི་རེད། དེ་ཡིན་དུས་ས་གནས་འཐུས་མི་བདམས་གནང་དུས་ཚང་མས་ཀྱི་ཅིག་ཆ་ཤས་ཡག་པོ་བཞེས་རོགས་གནང་། དེ་ཅིག་ཚང་མས་ཀྱི་ནམ་རྒྱུན་ནས་ཅིག་གནང་གི་མེད་གསུང་བ་དང་ཅིག་དེ་ད་ཅིག་གི་རྒྱུ་མཚན་འདྲ་མ་འདྲ་དེ་འདྲ་གསུངས་བྱས་ནས་ཅིག་གནང་གི་མེད་གསུང་བ་དང་དེ་འདྲ་བྱུང་གི་རེད་བ། དེ་ཚོ་མེད་པ་བྱས་ནས་ཅིག་གི་ས་གནས་ཀྱི་འཐུས་མི་ཧ་ལས་པའི་གལ་ཆེན་པོ་རེད། ས་གནས་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཧྲ་ཏག་ཏག་ཅིག་དགོས་ཀྱི་ཡོད་ན་གལ་ཆེ་ཤོས་དེ་ས་གནས་འཐུས་མི་རྣམ་པ་ཚོ་ཕ་གི་ཨ་ནི་ཤེས་ཡོན་ལྡན་པ་ཅིག་གི་ལྷག་བསམ་ལྡན་པ་དེ་འདྲ་ཞིག་དགོས་ཀྱི་ཡོད་པ་སོང་ཙང་ཧ་ལས་པའི་གལ་ཆེན་པོ་རེད། དེའི་ས་གནས་འཐུས་མི་གི་འོག་ནས་ཅིག་གི་ཚོགས་ཆུང་ཁག་ནང་ལ་ཕ་གི་ཕྱག་ལས་གནང་མཁན་ཧྲ་ཏག་ཏག་ཡོད་པ། དེ་མི་མང་གི་ཧྲ་ཏག་ཏག་ཡོད་པ་དེ་འདྲ་ཞིག་ཕ་གི་གནང་ཐུབ་པ་ཡིན་ན། ང་ཚོ་དེ་བོད་རིགས་མི་མང་གི་སྒྲིག་འཛུགས་དེ་ཡག་པོ་ཆགས་བསྡད་ཀྱི་རེད། ད་ལྟའི་དེ་ང་ཚོ་དེ་འཐུས་མི་རྣམ་པ་ཚོ་གིས་ཧ་ལས་པའི་ཕ་གིའི་ཕྱག་ལས་ཡག་པོ་གནང་བསྡད་ཀྱི་ཡོད་རེད། དེ་ཚོགས་གཙོའི་གི་ད་ཅིག་གི་མཚན་ཐོག་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་དུང་ཡིན་ནའི་དེ་མིག་དཔེ་བཞེས་བྱས་རྗེས་མ་ནས་ཡིན་པ་ནས་མང་ཚོགས་ནས་ཅིག་གི་འཐུས་མི་འོས་ཤོག་དང་དེ་འདྲའི་སྐབས་སུ་ཕ་གིའི་ཆ་ཤས་བཞེས་དགོས་ཡ་དང་ཅིག་གི་འཐུས་མི་གནང་ཡས་དེ་ཚོ་བས་དེ་ནི་མི་ཅིག་གི་འཇོན་མཁན་དང་ཤེས་ཡོན་ཡོད་པ་དེ་ཚོ་ག་འཐུས་མི་ནང་ཡར་ཕེབས་དགོས་ཀྱི་འདུག་དེ་འདྲ་ཅིག་ཕེབས་པ་ན་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཏན་གྱི་བོད་རིགས་མི་མང་སྒྲིག་འཛུགས་དེ་ཡག་པོ་ཆགས་པ་ན་ང་ཚོ་དེ་མི་མང་ཁོ་རང་ནང་ལ་ཕ་གི་ནི་ཡག་པོ་ཡོང་ཡས་ཅིག་དང་དེའི་ཐོག་ནས་ཅིག་གི་བོད་མིའི་དབུས་བོད་མིའི་སྒྲིག་འཛུགས་ནས་ཚུར་བཀའ་སློབ་ལམ་སྟོན་ག་རེ་ཕེབས་པ་ནས་ང་ཚོ་དེ་ཧྲ་ཏག་ཏག་གནང་ཐུབ་ཡས་ཅིག་ཡོང་གི་རེད། དེ་ང་ཚོའི་ངོས་ནས་ཅིག་ཡར་ཞུ་དགོས་ཡས་དེ་ཚོ་ཡིན་པ་ན་ང་ཚོ་དེ་སྒྲིག་འཛུགས་ཧྲ་ཏག་ཏག་བརྗོད་པ་ན་ཡར་ཞུ་བ་ནས་ཕ་གིའི་ཆ་འཇོག་དང་ཅིག་གི་ཆེ་མཐོང་འདྲ་བོ་བྱུང་གི་རེད་བ། དེ་འདྲའི་ཐོག་ནས་ནི་གལ་ཆེན་པོ་རེད་འདུག་ཞུ་ཡས་ཡིན། བྱས་ཙང་བཀའ་སྤྱི་གཉིས་ཀྱི་འོས་བསྡུ་འདི་ཚང་མས་ཀྱི་ད་ཐུགས་སྣང་ཆེན་པོ་གནང་གི་ཡོད་རེད། དེ་ནང་བཞིན་བྱས་བྱས་ནི་ས་གནས་འཐུས་མིའི་འོས་བསྡུ་དེ་མགྱོགས་པོ་ཅིག་ཡོང་གི་རེད། དེའི་སྐབས་སུ་ཚང་མས་ཀྱི་ཐུགས་སྣང་ཆེན་པོ་དང་ནི་ཆ་ཤས་ཡག་པོ་བཞེས་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་ནས་དེ་ད་ང་ཚོ་དེ་སྐབས་17པའི་གི་འཐུས་མིའི་གི་དུས་ཡུན་དེ་སྤྱི་ཟླ་3པའི་ནང་ད་ཚར་འགྲོ་གི་རེད། ངས་ད་ཅི་ཞུས་པ་ནང་བཞིན་རེད། དེ་ཡིན་དུས་ད་དེ་ལས་བསྡོམས་ད་ལྟ་ང་ཚོ་བྱས་ཏེ་སྡེ་ཚན་ཁག་གི་དེ་ལས་བསྡོམས་གནང་ཡས་དང་ཚོགས་གཞོན་གྱི་དུས་ནས་ལས་བསྡོམས་ཅིག་གནང་གི་རེད། དེའི་སྐབས་སུ་རྣམ་པ་ཚོ་གི་གསན་རོགས་གནང་ཞུ་ཡས་ཡིན། ད་ཡིན་ན་ངས་དེ་རོབ་ཞུས་པ་ཡིན་ན་ད་ལྟ་དེ་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཏན་གྱི་བོད་རིགས་མི་མང་གི་གནས་སྟངས་དེ་སྔོན་མ་གི་གནས་སྟངས་དང་རྩ་བ་ཉིད་ནས་འདྲ་གི་མི་འདུག་སྔོན་མ་ཡིན་ན་མི་འབོར་ཆུང་ཆུང་ཕྱག་ལས་གནང་ཡས་དེ་ཚོ་ལས་སླ་པོ་ཡོད་རེད། ད་ད་ལྟའི་ཆ་ལ་མི་འབོར་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། སྟོང་ཕྲག་བདུན་བརྒྱད་དེ་འདྲ་གསུང་གི་ཡོད་རེད་བ། ཅིག་འཛིན་སྐྱོང་གནང་ཡས་རེད། ཅིག་གི་ཕྱག་ལས་དུ་བ་ཅིག་གི་གྲ་སྒྲིག་གནང་ཡས་རེད། ཅིག་གི་དེའི་ཐོག་ནས་ཅིག་དུས་ཚོད་དང་བསྟུན་པའི་སྒོ་ནས་ཕེབས་དགོས་ཡས་དང་དེ་འདྲའི་ཐོག་ནས་བསྒྱུར་བཅོས་བཏང་གནང་དགོས་ཡས་དེ་འདྲ་ཞེ་དྲག་མང་པོ་ཡོད་རེད། དེ་འཐུས་མི་སྐབས་གཅིག་གཉིས་ཀྱི་དེ་འདྲའི་ཐོག་ནས་གནང་ཐུབ་ཡས་དེ་འདྲ་མ་རེད། ཕ་གི་མུ་མཐུད་བྱས་ནས་སྐབས་མང་པོ་ཞིག་ང་ཚོ་དེ་སྐུ་ལས་བསྐྱོན་བྱས་གནང་དགོས་ཡས་ཞིག་རེད། བྱས་ཙང་དེའི་ཐོག་ནས་ཅིག་གི་མང་ཚོགས་ནས་སྤྱི་བཏང་དེ་བོད་རིགས་མི་མང་གི་སྒྲིག་འཛུགས་ཐོག་ནས་ཐུགས་སྣང་གནང་དགོས། ཅིག་གི་དེ་གཙོ་བོ་གྱུར་པའི་ཅིག་གི་དུ་བ་སྤྱི་པའི་ཕྱག་ལས་གཞན་པ་དེ་འདྲ་ཡོད་རེད་བ། ཚོགས་པ་སྐྱིད་སྡུག་ཁག་དང་དེ་ཚོ་གནང་ཡས་དེ་ཚོ་གལ་ཆེན་པོ་རེད། བྱས་ཙང་གལ་ཆེ་ཤོས་དེ་བོད་རིགས་མི་མང་གི་སྒྲིག་འཛུགས་ནང་ལ་ཆ་ཤས་དང་དེ་ཚོ་ཡག་པོ་ཞིག་བཞེས་རོགས་གནང་། དེ་གི་ད་ཅི་ངས་ཞུ་ཞུ་རེད། ཕྱོགས་གཅིག་ནས་མི་འབོར་ཆེན་པོ་དེ་ནས་ནི་ ཕ་གིའི་དུས་ཚོད་དང་བསྟུན་པའི་ཐོག་ནས་འགྱུར་བ་གཏང་དགོས་ཡ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེའི་སྒང་ལ་ད་ཅིག་ད་ལྟ་ད་དེང་སང་གསུང་ཡ་བྱས་པ་ན་རྒྱ་གར་བལ་ཡུལ་འབྲུག་གསུམ་ནས་ཕར་ཕུད་བྱས་ནས་ཕྱི་ལོགས་ལ་བཞུགས་མཁན་བོད་པ་ཚོ་བརྒྱ་ཆ་དཔེ་མང་པོ་ཕོན་པོ་མང་པོ་ཞེ་པོ་བྱས་བྱས་ད་རྒྱ་གར་བལ་ཡུལ་འབྲུག་དང་ཕྱི་ལོགས་བཞུགས་མཁན་ཚོ་བརྒྱ་ཆ་50་50་ཆགས་བསྡད་ཡོད་གསུང་གི་ཡོད་རེད་བ། དེའི་ཆ་ནས་ང་ཚོ་དེ་སུད་སི་གི་བོད་རིགས་མི་མང་ཆ་བཞག་པ་ན་མི་འབོར་ཆེན་པོ་དེ་གི་ཕར་བའི་འགན་གལ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ཅིག་ཕྱག་ལས་གནང་སྟངས་ཀྱི་ཐོག་ནས་ཅིག་ཡར་རྒྱས་གཏང་དགོས་པ་དང་དུས་ཚོད་དང་བསྟུན་པའི་སྒོ་ནས་ཕེབས་དགོས་དེ་མང་པོ་ཡོད་པ་སོང་ཙང་། ཨ་ནི་འཐུས་མི་རྗེས་མ་འཐུས་མི་བདམས་གནང་དུས་འཐུས་མིའི་ནང་ནས་ཅིག་དེ་གའི་ཕེབས་མཁན་ཚོ་ཤེས་ཡོན་ལྡན་པ། ཨ་ནི་ཅིག་འཇོན་ཐང་ལྡན་པ། ལྷག་བསམ་ལྡན་པ། ཨ་ནི་རྒན་གཞོན་ཚང་མ་ཡོད་པ། རྒན་པ་གཞོན་པ། ཨ་ནི་ཕོ་མོ་འདྲ་མཉམ། ཨ་ནི་ཅིག་གི་དེ་བ་སྔས་མ་ནས་ཕེབས་བསྡད་པ། ཕྱིས་སུ་ཕེབས་བསྡད་པ་ཚང་མས་ཕ་གིའི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཕྱག་ལས་གནང་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་བཞིན་ངས་རྣམ་པ་ཚོར་དེ་འདྲ་ཞིག་འབོད་སྐུལ་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཁོང་གི་མཛད་འཕྲིན་གོང་ནས་གོང་དུ་འཕེལ་བར་ཤོག་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རིགས་མི་མང་ཚོགས་གཙོ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མཛད་རིམ་ལྔ་པ། སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་ནས་བཀའ་ཤག་གི་གསུང་འཕྲིན་ལྗགས་ཀློག་གནང་རྗེས་བཀའ་སློབ་གསུང་བཤད་གནང་རྒྱུ། ཐོག་མ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་གྲངས་མེད་སྔོན་དུ་ཕུལ་རྗེས། ཨ་ནི་འདི་ངས་དེ་རིང་འདིར་ཆིབས་བསྒྱུར་གནང་མཁན་ཚང་མ་ད་ལྟ་གོང་དུ་བོད་རིགས་མི་མང་ཚོགས་གཙོ་གིས་མཚན་སྨོས་ནས་གསུངས་པ་ཚང་མ་ལ་ངས་དེ་བཞིན་དུ་མཚན་སྨོས་མི་དགོས་པ་བྱས་ཚང་མ་ལ་ཨ་ནི་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ཞུ་ཡ་ལ་ད་ལྟ་དེ་གསུང་འཕྲིན་འདི་བཀའ་ཤག་གི་གསུང་འཕྲིན་རྩ་བའི་གི་ག་དུས་ཡིན་པ་ཡིན་ནའི་གི་གཞུང་གི་གཞུང་འབྲེལ་གྱི་མཛད་སྒོ་ག་རེ་ཡིན་པའི་གི་འདིའི་ནང་ལ་གསུང་འཕྲིན་འདི་ང་ཚོའི་གི་གཞུང་གི་སྲིད་ཇུས་ག་རེ་ཡིན་པ་དང་། ཨ་ནི་གཞུང་གི་ལངས་ཕྱོགས་ག་རེ་ཡིན་པའི་ཆ་ཚང་དེའི་ནང་ནས་གསལ་ཡོང་གི་ཡོད་པ་ཡིན་དུས། དེ་ངེས་པར་དུ་ལྗགས་ཀློག་ཞུ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ངས་དེ་རིང་དེ་ལ་རྩ་བའི་གི་གོང་དུ་ཚོགས་གཙོ་གིས་གསུངས་པའི་གི་དཔེ་རང་དྲངས་ནས་ཕྱིན་པ་ཡིན་ན། ཨ་ནི་མ་གི་རྡ་རམ་ས་ལ་ལ་ཡ་མཛད་སྒོ་རྒྱ་ཆེན་པོ་ཞེ་པོ་ཅིག་བསྐྱངས། འདིའི་ནང་ལ་དངོས་སུ་དཔལ་ལྡན་སྲིད་སྐྱོང་མཆོག་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་གིས་འདི་གའི་དེ་ཆ་ཚང་ཨ་ནི་གསལ་བསྒྲགས་གནང་ཟིན་པ་སྔས་མ་དང་མ་འདྲ་བ་དེ་རིང་སང་གི་དུས་ཚོད་འདི་ལ་ཡ་དྲ་རྒྱ་གི་བརྒྱུད་ངོ་དེབ་ཀྱི་བརྒྱུད་ཨ་ནི་གསར་འགྱུར་གྱི་བརྒྱུད་ནས། ང་ཚོ་དེ་རིང་དེ་དུས་མཉམ་གྱི་ཉི་མ་ད་ག་རང་ལ་ང་ཚོ་སྲུང་བརྩི་ཞུ་གི་ཡོད་པ་ཡིན་ན་སྒྲོག་སྦྱང་ཞུས་པ་ཡིན་ན་ཡང་གནད་འགག་ཅིག་རེད། དེ་མ་གཏོགས་ཨ་ནི་ཡང་ང་ཚོ་དེ་རིང་དུས་ཚོད་འདི་ལ་གལ་ཆེན་པོ་ཅིག་བྱས། ཨ་ནི་དེ་མཛད་རིམ་ལ་བལྟས་པའི་སྐབས་ལ་མཛད་རིམ་གྱི་དམ་པོ་ཞེ་པོ་ཅིག་རེད་ཤག་འདུག་བཤད་པ་ཡིན་དུས། ད་ང་ཚོ་ཚང་མས་ཀྱི་ཐད་གཏོང་ནས་ཆ་ཚང་གཟིགས་ཚར་བའི་གི་ངོས་འཛིན་ཞུས་བྱས་ནས་ངས་དེ་རིང་དེ་བསྐྱར་ཟློས་མ་ཞུས་ན་དྲན་བྱུང་། བྱས་ཙང་ཨ་ནི་ད་ལྟ་དེ་རྣམ་པ་ཚོ་དེ་ཚང་མ་ཕེབས་མཁན་དེ་ཆིབས་བསྒྱུར་གནང་མཁན་ཚང་མ་ལ་ང་ཚོ་དེ་ནས་ངོ་བཤུས་རེ་རེ་འདུག་བྱས་ནས་བཀའ་ཤག་གི་གསུང་འཕྲིན་འདི་གི་དེ་ཆ་ཚང་ཨིན་ཇི་དང་བོད་ཡིག་གཉིས་ཀ་ནས་ཡོད་རེད། འདི་གི་དེ་ཨ་ནི་ངས་འདུག་བྱས་ནས་ཕུལ་ཞེས་ཞུས་ཡོད། ཕལ་ཆེར་འདུག་བྱས་ནས་ད་ག་རང་གི་འཐུས་པ་ཞུ་གི་ཡིན། དེ་ལ་ཡང་ངས་ད་ལྟ་དེ་དམིགས་བསལ་ད་ལྟ་དེ་ང་ཚོ་དེ་རིང་གི་ཞུ་ཡས་དེ་ཚང་མ་དགོངས་པ་གཅིག་གཅིག་པ་རང་ཡིན་གྱི་རེད་དྲན་གྱི་འདུག་གཙོ་བོ་ད་ལྟ་དེ་འབྱུང་འགྱུར་གྱི་འབྱུང་འགྱུར་ཟེར་ནས་མི་འདུག་ཡོང་ལ་ཉེ་བའི་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ང་ཚོ་དེ་རིང་མང་ཚོགས་ཀྱི་དོན་སྙིང་དེ་ག་རེ་རེད་ཞུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་གྱི་མང་གཙོ་རྒྱལ་བ་རིན་པོ་ཆེ་གིས་གསོལ་སྩལ་གནང་། དེ་དུས་སྐབས་ལ་ཕྱི་ལོ་1900། 60་ཐམ་པའི་གི་ཨ་ནི་སྤྱི་ཟླ་9་པའི་གི་ཚེས་2་ཉིན་མོ་དེ་རེད། ང་ཚོ་མང་ཚོགས་ཀྱི་བསམ་བློ་འཁོར་རྒྱུ་བཞག་ནས་གཉིད་ལམ་བཏང་མ་མྱོང་བའི་སྐབས་ལ། སྐྱབས་མགོན་རིན་པོ་ཆེ་སྐབས་དེའི་ཚེ་དེའི་དུས་ལ་ང་ཚོ་ལ་མང་གཙོའི་གི་གསོལ་རས་གནང་། བཅའ་ཁྲིམས་གཏན་འབེབས་ཀྱི་ཟིན་བྲིས་བསྐྱངས། འདུག་སེ་གནང་ཚར་བ་ཡིན་དུས། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་མཛུབ་གུ་ལ་འཇུས་ནས་ང་ཚོ་ཁྲིད་བྱས། ད་ལན་དེ་ང་ཚོ་ཨ་ལས་ཆུང་ས་ལ་གཞིས་ཆགས་ལ་བརྩིས་པ་ཡིན་ན་བཅུ་དཔོན། བརྒྱ་དཔོན། སྤྱི་མི། སྡེ་དོན། དེ་གའི་ལས་ཡིན་པ་ཡིན་ནའི་གི་མི་མང་གིས་བདམས་ནས་ཡོང་ཡག་གི་ལུགས་སྲོལ་ཅིག་བཏོད། དེ་ནས་ཨ་ནི་ང་རང་ཚོ་ད་ལྟ་ས་གནས་འགོ་འཛིན་ལ་སོགས་པ། དེ་ནས་རང་བདེན་ཚོགས་ཆུང་། ས་གནས་འོས་བསྡུ་ཚོགས་ཆུང་། དེ་ནས་རིམ་པས་རིམ་པས་ས་གནས་འཐུས་ཚོགས། དེ་ནས་རིམ་བཞིན་བྱས་བྱས་ནས་དགོངས་པ་སྐྱབས་མགོན་རིན་པོ་ཆེ་གི་དུས་ཚོད་ཀྱི་དགོས་པ་དང་གལ་ཆེ་དེ་འདྲ་ལ་གཟིགས་ནས། དེ་ནས་2002་ནས་བཀའ་བློན་ཁྲི་པ་འོས་བསྡུ་མི་མང་ནས་ཐད་ཀར་གནང་རྒྱུ་གི་དེ་འདྲས་བྱས། དེ་ནས་འདི་ལས་ཨ་ནི་དགོངས་པ་ཆེ་ཞིག་གི་ད་རུང་གི་དགོངས་པ་ཆེ་ཟེར་ནས། ད་འདི་ལས་ད་མང་གཙོ་གི་ཚད་མཐོ་ཤོས་ཨ་ནི་སྲིད་སྐྱོང་ཨ་ནི་མི་མང་རང་གི་ཐད་ཀར་གདམ་ཡག་གི་བྱས། འདུག་སེ་གི་ཨ་ནི་རིམ་པ་འདི་འདྲ་ཅིག་གི་ང་ཚོ་མཐོ་པོ་སླེབས་བྱས་བྱས་ནས། འདི་གས་འདི་ཚང་མ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལམ་སྟོན་བྱས་བྱས་ནས། ཨ་ནི་གཞུང་གི་སྒྲིག་ཟེར་ནའི་རེད། སྒྲིག་འཛུགས་ཟེར་ནའི་རེད། ད་གང་ལྟར་ག་རེ་ཡིན་པ་ཡིན་ནའི་གི་ཨ་ནི་ཁོ་སྲ་བརྟན་འདུག་སེ་བཟོས་ནས་རེད། ད་དངོས་སུ་གི་ད་ང་ཚོ་འོས་བསྡུ་གི་ལས་རིམ་ག་རེ་ཡིན་པ་ཡིན་ནའི་གི་ཆུང་ཆུང་གི་གཞིས་ཆགས་ཀྱི་བཅུ་དཔོན་འདེམས་ཡ་ཡིན་པ་ཡིན་ནའི་རེད། ད་ལྟ་ང་ཚོ་སྡེ་པ་ཡིན་ན་ཉེ་ཆར་རང་ཨ་ནི་ས་གནས་ཀྱི་འོས་བསྡུ་ཚོགས་ཆུང་དང་ཟུར་དཔང་གཉིས་འོས་བསྡུ་བྱས་པ་རེད། དེ་དུས་སྐབས་ལ་ང་ཚོ་འདི་ནས་གསལ་བསྒྲགས་བཏང་པའི་སྐབས་དེ་ལ། མང་ཁྲོད་ནས་ཁ་ཤས་ཀྱིས་གསུངས་པ་ལ་སྔས་མ་འདུག་ཟེར་ནས། ཨ་ནི་འདུག་ཟེར་དེ་ང་ཚོ་ཝོ་ཡིས་ཀྱི་ཨ་ནི་ད་ཞུ་དགོས་རེད་པ། ཚོགས་འདུ་དེ་འདྲའི་སྐབས་ལ་ཨ་ནི་འདུག་ཟེར་ནས་བྱེད་ཀྱི་ཡོད་པ་ཡིན་དུས། དེ་འདྲའི་རང་བྱེད་དགོས་ཀྱི་རེད་པས་ཟེར་གི་དེ་འདྲའི། དེ་ཚོ་མང་ཚོགས་ཀྱི་གཞི་རིམ་དེ་འོས་བསྡུ་རང་བྱེད་དགོས་ཀྱི་རེད། ང་ཚོ་བོད་ནང་ལ་ཡོད་པའི་གི་མི་མང་འདི་གི་དེ་སྐད་ཆ་བཤད་རྒྱུ་བཞག་འོས་བསྡུ་ད་ཕར་བཞག་སྐད་ཆ་བཤད་རྒྱུའི་རྣམ་འགྱུར་ཙམ་ཡང་གི་མེད་པའི་གི་གནས་ཚུལ་སྐབས་ལ། ང་ཚོའི་གི་དེ་འདྲའི་གི་འོས་བསྡུ་གི་ཐོབ་ཐང་ཡོད་པ་དེ་ལོངས་སུ་སྤྱོད་དགོས་ཡ་མ་ཟད། མང་གཙོ་གི་ཐོབ་ཐང་ཡོད་ཟེར་ཡ་གི་བྱས་ནས། ཨ་ནི་ལོངས་སུ་མ་སྤྱོད་བྱས་ནས་བཞུགས་པ་ཡིན་ན། དེ་ཏོག་ཙམ་གི་འཐུས་ཤོར་གྱི་ངོ་རེད་ཟེར་ནས་དྲན་གྱི་ཡོད། གང་ཡིན་ཟེར་ན། མང་གཙོ་འོས་བསྡུ་འདི་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་གཅིག་པོ་གཅིག་གི་གལ་ཆེན་པོ་བརྩིས་ནས། གཞན་པ་དེ་གི་ལ་ད་ལྟ་གོང་དུ་དེ་བོད་རིགས་མི་མང་གི་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། དེ་གི་ལ་ང་ཚོ་སྣང་ཆུང་མ་ཕྱིན་པ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ཨ་ནི་ད་ལྟ་འབྱུང་འགྱུར་གྱི་ཡོང་རྒྱུ་གི་ཨ་ནི་ད་ལྟ་དེ་བོད་རིགས་ཚོགས་པའི་གི་ང་ཚོ་ད་ལྟ་དེ་དང་ཨ་ནི་ས་གནས་འཐུས་མི་ཚོགས་འདུ་གི་འདི་འོས་བསྡུ་སྐབས་ལ་ཧ་ལས་པའི་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པའི་ག་རེ་རེད་ཟེར་ན། ཨ་ནི་མི་མང་མང་པོ་ཅིག་ང་ཚོ་དེ་ཡ་ཕྱི་རྒྱལ་ལ་འབྱོར་ཡོང་དགོས་རེད། གཞིས་ཆགས་ལ་ཡིན་པ་ཡིན་ན། གཞིས་ཆགས་དེ་ང་ཚོ་བོད་པའི་རུག་རུག་བྱས་ནས་བསྡད་ཀྱི་ཡོད་པ་ཡིན་ན། ག་རེ་བྱས་པ་ཡིན་ན། སྟངས་འཛིན་བྱས་པ་ཡིན་ན་གི་ག་རེ་གི་ང་ཚོ་སྐད་དང་རིག་གཞུང་ག་རེ་སྲུང་སྐྱོབ་བྱས་པ་ཡིན་ན་འདུམ་བསྡད་པ་རེད། དེ་པ་ཡིན་པ་ཡིན་ན། བོད་པ་གི་ང་ཚོ་གི་འཐབ་རྩོད་གནས་དང་མ་གནས་ཟེར་ཡ་དེ། བོད་རིགས་ཚོགས་པ་འདི་ཚགས་ཚུད་པོ་ཡོད་དང་མེད་པའི་གི་འདི་ལ་བརྒྱ་ཆ་100་ཐམ་པ་རག་ལས་ཀྱི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ག་འདྲའི་བསམ་བློ་བཏང་པ་ཡིན་ནའི་ང་ཚོ་བོད་རིགས་ཚོགས་པའི་གི་སྒྲིག་འཛུགས་འདི་ཧྲ་ཏག་ཏག་བཟོ་དགོས་ཡ་གི་འདི་གལ་ཆེན་པོ་རེད་ཤག་འདི་ཡིན་པ་ཡིན་དུས་ད་ལན་འདི་ནང་ལ་ཨ་ནི་འདི་གི་དངོས་གནས་རང་སོ་སོ་གི་ལས་དོན་ག་རེ་ཡོད་པ་ཡིན་ན་གི་འདི་ཕར་བཞག་ནས་སྤྱི་པའི་གི་ལས་དོན་སྒང་ལ་ཚུར་མཆོངས་ནས་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་དུས། དེ་ཚོ་ལ་མི་མང་གི་ངོས་ནས་གི་གུས་བརྩི་བྱེད་དགོས་ཡ་གི་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་འདི་གི་དེ་མི་མང་གིས་བདམས་བཞག་ནས་ང་ཚོ་དེ་སླེབས་པའི་གི་ཚོགས་ཆུང་གི་འཐུས་མི་ཡིན་ནའི་རེད། མི་མང་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་ཡིན་ནའི་རེད། སུ་ཡིན་པ་ཡིན་ན་དེ་གའི་ཚང་མ་ལ་གུས་བརྩི་བྱེད་ཡ་དང་། དེ་གནང་རོགས་བྱས་ཟེར་ནས་འོས་བསྡུ་བྱུང་བའི་གི་མི་མང་དེ་གི་ལ་གུས་བརྩི་བྱེད་དགོས་དེ་གལ་ཆེན་པོ་རེད་ཅེས་དྲན་གྱི་འདུག་དེ་ནས་ད་ལྟ་དྲན་ཐོ་སྒང་ལ་ཞུས་བཞག་ཡ་དེ་ལ། འོས་འཕེན་པའི་གི་མིང་གཞུང་ད་ལྟ་དེབ་སྐྱེལ་བྱེད་ཡ་དེ་ང་ཚོ་མ་འདུག་བྱས་ནས་ད་ལྟ་ཕུལ་ཡོད་རེད། དེ་གི་ནང་ལ་རིམ་པ་གཅིག་གཅིག་གཉིས་གཉིས་འདུག་སེ་འགྲེལ་བཤད་ཞུ་གི་མེད། དེབ་སྐྱེལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་རེའུ་མིག་ནང་ལ་ཁ་གསལ་ཡོད། བྱས་ཙང་ཁ་གསལ་ཡོད་པ་དེ་ཨ་ནི་འདིའི་ནང་ལ། འཐུས་མི་སོ་སོ་གི་ཨ་ནི་རེའུ་མིག་བཀང་བའི་སྐབས་དེ་ལ་གསལ་པོ་མ་བྱུང་བ་དེ་འདྲ་ཡིན་ན་ཐད་ཀར་ང་ཚོ་དེ་ལས་ཁུངས་ཀྱི་ད་ལྟ་དེ་ཡ་འོས་བསྡུ་འགན་འཛིན་ལས་རོགས་ང་ཚོ་བསོད་ནམས་མཐར་ཕྱིན་རེད། དེ་ལ་ཐད་ཀར་ཞལ་པར་ཕུལ་བྱས་ནས་དེ་ནི་གསལ་པོ་ཡོང་ཡ་གི་ཞུ་རོགས་གནང་། དེ་བྱས་པ་ཡིན་དུས་དེ་རེད། ཨ་ནི་སྤྱི་ཡོངས་ཀྱི་ད་ལྟ་གནས་སྟངས་གསལ་པོ་ག་འདྲ་ཆགས་ཡོད་ན་མེད་ན་གི་འདི་ལ་འོས་བསྡུ་གི་ཚོགས་མི་གི་ཟུར་དཔང་། འོས་བསྡུ་ད་ལྟ་འདི་ཆགས་བསྡད་ཡོད། ང་ཚོ་དཔྱ་དེབ་དེ་ལོ་5་གི་རིང་ལ་འདི་ཞུ་ཡ་ཅིག་ཡོད་རེད། ག་རེ་ཟ། ཕར་འགྱངས་བྱེད་ཡ་དེ། ཕར་འགྱངས་བྱེད་ཡ་དེ་འདི་ཞུས་ཡོད་རེད། ག་རེ་ཟ། ས་གནས་ལ་མ། ཚོགས་ཆུང་ལ་མ་ང་ཚོས་ཀྱི་མཚན་རྟགས་བསྐྱོན་ཡ་དེ་མ་བརྒྱུད་ཁྱབ་བྱས་ཡོད་རེད། དེ་གི་དེ་ངེས་པར་གནང་རོགས་གནང་ཞུ་ཡ་རེད། གང་ཡིན་ཟེར་ན་འདི་མ་བྱུང་པ་ཡིན་ན་ཡང་འདི་ལས་ཨ་ནི་འགའ་ཤས་ཅིག་གིས་ཨ་ནི་འདི་མ་བྱུང་ན་ག་འདྲ་ཡོང་གི་རེད་ཟེར་གི་སྐད་ཆ་ཅིག་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་འདི་ངེས་པར་དུ་ཨ་ནི་ཕར་འགྱངས་ཞུ་དགོས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད། བྱས་ཙང་འདི་གནང་རོགས་གནང་ཞུ་ཡ་ཡིན། དེ་ནས་རྐང་གི་གནས་ཚུལ་མང་ཆེ་བ་དེ་ངས་འདི་ནང་ལ་ཞུ་དགོས་ཀྱི་རིགས་གཅིག་དེ་རིང་དེ་ཚོགས་འདུའི་སྐབས་ལ་བགྲོ་གླེང་སྐབས་ལ་དྲི་བ་ཡོང་གི་རེད་དྲན་གྱི་འདུག་དེ་ཡིན་པ་ཡིན་དུས་དེ་དུས་སྐབས་ལ་ཞུ་ཆོག་ཡ་བྱེད། ཨ་ནི་གནས་ཚུལ་ད་ལྟ་འགོ་སྟོད་གཅིག་དེ་ལ་ང་ཚོ་ད་ལྟ་དེ་ཟ་ཁང་12་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གི་དེའི་ནང་ལ་མཉམ་པོ་ལ་སྦག་ཁང་འདི་འདྲའི་བཙུགས་པའི་གི་གནས་ཚུལ་འདི་འདྲའི་མི་མང་ནང་ནས་གོ་རྒྱུ་འདུག་བྱས་ཙང་འདི་ཡིན་པ་ཡིན་དུས་སྦག་ཁང་དེ་ཨ་ནི་རྩ་བའི་གི་ཁོ་རིག་གཞུང་གི་རྩེད་མོ་ཅིག་མ་རེད། ཁོ་རྒྱ་རྩེད་རྒྱ་མི་གི་ནས་ཐོན་པའི་གི་རྒྱ་རྩེད་རེད། རྒྱ་རྩེད་མ་ཚད་པའི་གི་ཨ་ནི་རྒྱན་རྩེད་རེད། འདི་གི་ཨ་ནི་འདི་འདྲའི་གི་རིགས་དེ་གོ་རྒྱུ་འདུག་བྱས་ཙང་གཅིག་གཅིག་གཉིས་གཉིས་ཀྱི་ང་ཚོ་ཚོགས་ཆུང་ག་རེ་ག་ནས་ཡིན་པ་དང་ག་པར་ཡོད་པ་དང་འདི་འདྲའི་གི་ཆ་ཚང་ང་ཚོ་ད་ལྟ་དེ་ཕྱི་ནང་གསང་གསུམ་ནས་དེ་ལན་སྐྱེལ་མཁན་འདི་འདྲའི་འདུག་བྱས་ཙང་དེ་ཡིན་པ་ཡིན་དུས་དེ་གའི་དེ་ཨ་ནི་ང་ཚོ་ད་ལྟ་ཕྱི་རྒྱལ་གྱི་ཡར་ཐོན་གྱི་ལུང་པར་སླེབས་ཚར་ནས། ཨ་ནི་ང་ཚོ་གི་ལས་ཀ་བྱེད་ཡག་གི་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་པའི་གི་ཁྲོད་ནས་ལས་ཀ་ཐབས་སྡུག་པོ་འདི་འདྲ་ཅིག་གི་བྱས་བསྡད་པ་ཡིན་ན། དེ་སྦག་ཁང་དེ་བཙུགས་པ་ཡིན་ན་མི་ལས་ཀ་བྱེད་མཁན་དེ་ཚོ་གི་ལས་ཀ་མ་བྱེད་ཅིག་བག་རྩེ་བསྡད་ཡ། ཨ་ནི་འཕྲོག་བཅོམ་བྱེད་ཡ། དེའི་རྗེས་ལ་ཨ་ནི་རྒྱན་རྩེད་ཟེར་ཡ་དེ་རྩེད་པའི་སྐབས་ལ་ཐོབ་ཤོར་ཡོང་གི་རེད། ཐོབ་ཤོར་བྱུང་ཚར་བའི་རྗེས་ལ་འཁྲུག་འཛིང་ལངས་གི་རེད། འཁྲུག་འཛིང་ཡོང་པའི་སྐབས་ལ་ཨ་ནི་ཁོ་དེ་གསོད་རེས་ཀྱི་ཐུག་རེད། ང་ཚོ་བོད་པའི་གི་ལམ་སང་ཁོ་ཨ་ནི་རྒྱག་རེས་ཤོར་བས་ན་གྲི་ལག་པ་བྱང་འགྲོ་ཡ་གི་དེ་འདྲ་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ན་ཁྲིམས་འགལ་ཆགས་ནས་ཁྲིམས་ལ་གཏུག་གི་རེད། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་བོད་པའི་གི་དེའི་ཅ་ལག་དེ་སྔོན་མ་འདས་པའི་གི་ཨ་ནི་གནས་ཚུལ་རྙིང་པའི་གི་ནང་ལ་ལྡི་ལི་གི་མ་ཇུན་ཊི་ལ་གི་ཨ་ནི་གི་ནང་ལ་ཆང་རག་བཙོངས་ནས་དེ་འདྲའི་སྦག་ཁང་བཙུགས་ཡས་ཀྱི་ལུགས་སྲོལ་འདྲ་པོ་ང་ཚོ་དེ་ཕྱི་རྒྱལ་གྱི་ལུང་པ་དེ་བ་གི་ཨ་ནི་གི་ལུང་པ་ལ་དེ་འདྲའི་གནང་ཡས་ཀྱི་དུས་ཚོད་ཅིག་ད་མ་རེད་དྲན་གྱི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ཁྱབ་ཁོངས་སོ་སོ་ནང་ལ་ཡོད་པ་ཡིན་ན་འདི་མ་གནང་རོགས་གནང་བྱས་ནས་འདིའི་ད་ལན་དེ་ ནན་ཏན་ཅིག་ཞུ་ཡས་ཀྱི་དེ་དྲན་བྱུང་། བྱས་ཙང་། དེ་ནས་གནས་ཚུལ་ཡང་བསྐྱར་ཅིག་ཞུ་ཡ་ལ། རྩ་བའི་གི་བར་ལམ་ལ་ང་ཚོ་ཀོ་བིད་ཀྱི་ནད་གཞི་ལ་བརྟེན་ནས་འཛམ་བུ་གླིང་ནང་ལ་མི་ནད་པ་ཆགས་པ་དེ་ཕལ་ཆེར་ས་ཡ་30་ཞིག་གི་ཟིན་འགྲོ་ཡ་དང་། ཨ་ནི་འདས་གྲོངས་ཕྱིན་པ་དེ་ས་ཡ་10་ཞིག་བྱས། དྲག་པ་དེ་འདྲ་གི་ས་ཡ་17་དེ་འདྲ་གི་ཟ་མ་ཟིན་འདུག་ཞིག་གི་གནས་ཚུལ་ཆགས་ཀྱི་ཡོད་རེད། བྱས་ཙང་གི་འདིའི་གི་འོག་ནས་འཛམ་བུ་གླིང་ནང་ལ་དཔལ་འབྱོར་གྱི་སྐུ་ངལ་ག་ཚོད་འཕྲད་ཡོད་མེད། མི་མང་གི་ཨ་ནི་འཛམ་བུ་གླིང་གི་ཨ་ནི་མི་མང་ཐེར་འབུམ་7་གྱི་འདི་ནང་ནས་སེམས་པ་མ་བདེ་ཡ། བསམ་བློ་མ་འཁོར་བ། དེ་འདྲའི་གི་རིགས་ལ་ཨ་ནི་འདི་གི་ཚོར་བ་ག་རེ་བྱུང་ཡོད་ན་མ་གཏོགས། གཞན་མི་རིགས་འདི་གི་དེ་ཡོངས་རྫོགས་ལ་འདི་གི་དཀའ་ངལ་འཕྲད་པའི་གི་འདི་བྱུང་ཡོད་རེད། དེ་བྱུང་ས་འདི་ཨ་ནི་རྒྱ་ནག་གི་ད་ལྟ་ཝུ་ཧན་ནས་མཆེད་པའི་གི་ནད་གཞི་འདི་ཆགས་ཡོད་རེད། བྱས་ཙང་འདི་ལ་ནད་གཞི་ཟེར་ཡ་དེ་ག་བ་ནས་གི་ཁྱབ་སྲིད་པ་རེད། ཡིན་ནའི་གི་རྒྱ་ནག་གི་འདི་ཆེད་དུ་མངགས་ནས་ཨ་ནི་ཁོ་རང་གི་ཐབས་ཇུས་གཅིག་གི་ཐོག་ནས་ཁོ་གསང་བྱས་ནས་ཨ་ནི་གནས་ཚུལ་འདི་འདི་འདྲ་བཟོས་པ་ཡིན་དུས། འདི་རྒྱ་ནག་རང་གི་ཨ་ནི་འཛམ་བུ་གླིང་གི་མི་མང་འདི་ག་ལ་ཨ་ནི་ཁོ་དཀའ་ངལ་ཆགས་པའི་གི་གནས་སྟངས་འདི་གི་འོག་ནས། རྩ་བའི་གི་གནས་ཚུལ་ཧ་ཅང་གི་ང་ཚོ་འདི་ལ་རིན་ཐང་བྱས་ནས་བརྗོད་ནས་གྲངས་ཀ་བརྒྱབ་ཐུབ་ཡ་ཡོད་མ་རེད་དེ། གནས་ཚུལ་འདི་འདྲ་གི་འོག་ནས་ང་རང་ཚོ་གི་ཨ་ནི་རྐྱེན་ངན་འགྲོ་ཤག་ཟེར་ནས་གི་མི་འདུག་ད་ལྟའི་གི་གནས་སྟངས་ལ་ཕྱི་ནང་ག་བ་ལ་བལྟས་ནས་གི་བོད་དོན་འདི་ཨ་ནི་དྲིལ་བསྒྲགས་ཆེན་པོ་ཅིག་འགྲོ་བསྡད་པའི་གི་སྐབས་རེད། རྒྱ་གར་ནང་ལ་ཡིན་པའི་ནས་གི་རྒྱ་གར་གི་ཚགས་པར་གི་ཆེ་ཆུང་རེད། ཆེ་ཆུང་ག་འདྲ་ཅིག་ཡོད་པའི་ནས་རེད། ཨ་ནི་རླུང་འཕྲིན་ག་འདྲ་ཅིག་ཡིན་པའི་ནས་རེད། བརྙན་འཕྲིན་ག་འདྲ་ཅིག་ཡིན་པའི་ནས་རེད། ཕལ་ཆེར་ཟླ་བ་བཞི་ལྔ་དྲུག་ཅིག་གི་བོད་དོན་སྐོར་ལ་ཕལ་ཆེར་ཆད་མེད་ཀྱི་དེ་འདྲའི་གི་བཤད་བསྡད་ཡག་གི་གོ་སྐབས་དེ་ང་ཚོ་ལ་ཐོབ་ཡོད་རེད། བྱས་ཙང་དེ་གི་ཡིན་པ་ཡིན་དུས་ཁོ་རྐྱེན་ངན་འགྲོ་ཤག་ཅིག་གི་འོག་ནས་དེ་འདྲའི་ཅིག་གི་བྱུང་བའི་གི་གནས་ཚུལ་ཅིག་གི་རེད། འདི་ཡིན་པ་ཡིན་དུས་ང་རང་ཚོ་གི་ད་གི་ཨ་ནི་དམ་འཛིན་བྱེད་དགོས་ཡ་དེ། དེ་རིང་སང་ཨ་ནི་ Radio Free Asia དང་Voice of America ཟེར་ཡ་འདྲ་པོ་དང་དེ་འདྲའི་དགོས་ཡ་མེད་པའི་གི་ང་རང་ཚོ་ད་མི་ཚང་མ་མི་རེ་རེ་གི་སོ་སོ་གི་ལག་པའི་ནས་མོ་བཱིལ་འཁྱེར་ནས་ང་ཚོ་གི་ཚགས་པར་རྒྱག་མཁན་བཟོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། བྱས་ཙང་གི་འདིའི་གོ་སྐབས་འདི་ང་ཚོ་གི་ལེན་ས་འདི་དང་ལྡིར་ས་འདི་ང་ཚོ་མ་ནོར་བ་བྱས་བྱས་ནས། བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ང་རང་ཚོ་ངོས་ནས་ང་རང་ཚོ་གཞུང་འབྲེལ་གྱི་ཚགས་པར་དང་དེ་འདྲའི་གི་གལ་ཆེ་ཡ་གི་ཁག་ཁག་ཅིག་གི་བོད་དོན་གྱི་གནས་སྟངས་ག་རེ་ཡོད་པའི་དེ་ཨ་ནི་སྒྲོག་སྦྱང་འགྲོ་གི་ཡོད་རེད་མ་གཏོགས། ང་ཚོ་གི་ནང་ནས་དངོས་གནས་རང་དེ་འདྲའི་གི་ཕར་ཐོན་ནས་གསུང་ཐུབ་མཁན་དེ་ཉུང་ཉུང་རེད་ཤག་བྱས་ཙང་འདི་ཡིན་པ་ཡིན་དུས་གོ་སྐབས་དེ་ད་ལྟ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་པ་ཡིན་དུས། དེ་ལ་དམ་འཛིན་ཅིག་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་བྱས་ཙང་འདི་གི་དེ་ང་ཚོ་དགོངས་པ་བཞེས་ཡ་མེད་ན་དྲན་གྱི་འདུག་ད་ལྟའི་གོ་སྐབས་འདི་འདྲ་བོ་དེ་ང་ཚོ་བོད་ཀྱི་ནི་འཐབ་རྩོད་བྱེད་ཡ་གི་གོ་སྐབས་འདི་འདྲ་བོ་དེ། ད་ལན་འདི་གོ་སྐབས་ལེན་ནས་རྒྱབ་སྐྱོར། ང་ཚོ་གི་སྔོན་མ་བོད་ཀྱི་གནད་དོན་ཨམ་ཅོག་མ་གོ་མཁན་དེ་གི་ད་ལན་འདི་ཐོས་ཐུབ་པའི་གི་གནས་ཚུལ་བྱུང་ཡོད་རེད། སྔོན་མ་ང་རང་ཚོ་ལ་རོགས་པ་བྱས་བསྡད་མཁན་འདི་ཚོ་གི་ད་ངར་ལངས་བྱས་བྱས་ནས་ག་རེ་བྱས་འདུག་ཟེར་ཡ་གི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་སྐབས་ལ་ང་རང་ཚོ་ངོས་ནས་བོད་མི་རིགས་ཀྱི་ངོས་ནས་བོད་པའི་ང་རང་ཚོ་རྩ་དོན་རྩོད་མཁན་གྱི་ངོས་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ། གཅིག་གཅིག་གཉིས་གཉིས་ཀྱིས་ཨ་ནི་བསམ་བློ་བཏང་བྱས་ནས་དགོངས་པ་བཞེས་བྱས་ནས་ག་རེ་བྱེད་རྒྱུ་འདུག་ རྩ་དོན་གྱི་ཐོག་ལ་གཞུང་གིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་རེད། འདི་དང་ཨ་ནི་ང་རང་ཚོ་སྤྱི་པའི་གི་རྩ་དོན་གྱི་དགོས་ཡ་གི་གནས་ཚུལ་འདི་གས་དེ། ངས་དེ་ལས་འགུལ་སྤེལ་གྱི་ཡིན། སྤེལ་ཆོག་གི་རེད་མ་རེད་ཟེར་བཀའ་འཁྲོལ་ཞུ་དགོས་ཡ་ཡོད་མ་རེད་དྲན་གྱི་འདུག་རྩ་དོན་གྱི་ལམ་སྟོན་གྱི་གཞི་བཟུང་གི་བྱས་ནས། ད་ཐོན་ཡ་ཡོད་པ་ནི་ཐོན་དགོས་ཡ་གི་དུས་ཚོད། འཁྲབ་དགོས་ན་འཁྲབ་དགོས་ཡ་གི་དུས་ཚོད་ཆགས་བསྡད་པ་ཡིན་དུས་ཚང་མས་གི་འདི་འདྲའི་གི་བྱེད་དགོས་ཡ་གི་དུས་ཚོད་བཟང་པོ་ཅིག་རེད་ཤག་བྱས་ཙང་འདི་འདྲ་བའི་གི་དུས་ཚོད་འདི། གནས་སྐབས་འདིའི་གི་སྐབས་དེ་ནས་ང་ཚོ་འགྱུར་བ་ཆེན་པོ་ཅིག་མ་ཕྱིན་པ་ཡིན་ན་དེ་ནས་ད་རུང་གི་ལོ་བརྒྱ་ཕྲག་གི་རྗེས་ལ་འདི་འདྲ་བོ་ཅིག་གི་གོ་སྐབས་དེ་བསྐྱར་དུ་ང་ཚོ་རྩ་ལ་ལོག་ནས་ཡོང་གི་རེད་པས་ཟེར་ན་ཡོང་གི་ཡོད་འགྲོ་མེད་འགྲོ། འདི་ཅིག་དགོངས་པ་བཞེས་ཡ་གི་གནས་ཚུལ་ཅིག་ཆགས་ཀྱི་འདུག་འདིའི་རྗེས་ལ་ཨ་ནི་ད་ཕལ་ཆེར་དུས་ཚོད་ཀྱི་རྗེས་རྗེས་འདི་ངས་ཚར་འགྲོ་གི་འདུག་དྲན་གྱི་འདུག་དེ་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གལ་ཆེན་པོ་ག་ཚོད་རེད་དང་ཟེར་ཡ་དེ་ང་ཚོས་འགྲེལ་བཤད་རྒྱག་དགོས་མ་རེད། མི་རེ་རེ་གིས་ང་ཚོ་འགན་འཁྱེར་མཁན་ཚང་མས་ཀྱི་དང་འདི་གི་དགོངས་པ་ལ་ཡོད་རེད། ཡིན་ནའི་གི་ད་ང་ཚོ་སྲིད་སྤྱི་གཉིས་ཀྱི་ད་ལྟ་འོས་མི་ནང་ལ་ཕེབས་མཁན་འདི་གི་དེ་སུ་ཡིན་ནའི་རུང་། ད་འདི་ནང་ལ་འགའ་ཤས་ཅིག་གིས་ཡང་ང་ཚོ་འདི་སོ་སོ་ད་འདི་ངས་ཞུ་མེད། འདི་སུ་ཡིན་པ་ཡིན་ནའི་གི་འདི་ལ་བོད་སྤྱི་པའི་གི་དོན་དག་ལ་ཁུར་བླངས་བྱས་ནས་ལས་འགན་འཁྱེར་བྱས་ནས། འདི་བྱེད་ཐུབ་ཀྱི་རེད་བྱེད་ཀྱི་ཡིན་ཟེར་ནས་ཐོན་པ་ཡིན་དུས། ང་ཚོ་འདི་ལ་སྙིང་དབུས་ནས་གུས་ཞབས་ཞུ་ཡ་གི་ཆགས་ཀྱི་ཡོད་རེད་དྲན་གྱི་འདུག་སུ་ཕེབས་ཀྱི་ཡོད་པ་ཡིན་ནའི་གི། བྱས་ཙང་འདི་ཡིན་པ་ཡིན་དུས་འདི་གི་སུ་གཅིག་ལ་ང་རང་ཚོ་གི་ཁོ་ཡག་རེད་མ་རེད་ཟེར་བཤད་ཉན་གྱི་མ་རེད་དྲན་གྱི་འདུག་ང་ཚོ་འདུག་བྱས་པ་ཡིན་དུས། བྱས་ཙང་། སོ་སོ་བྱུང་དགོས་ན་སུ་འདི་བཤད་དེ་ཉིད་འདི་འདྲ་འདྲ་ཅིག་ཡོད་པ་ཡིན་ན་སོ་སོ་ཡར་ལངས་དང་། འདི་བཤད་འདུག་གི་མ་རེད། སོ་སོ་ཡར་ལངས་ནས་སོ་སོ་ཨ་ནི་ཕར་ཐོན་ནས་ང་ཚོ་ཡིན་པ་ནི་གུས་བརྩི་ཞུ་དགོས། བྱས་ཙང་འདི་ནང་བཞིན་ཡིན་པ་ཡིན་དུས་ང་ཚོ་ད་ལན་འདི་འོས་ཤོག་བླུགས་པའི་སྐབས་ལ་སུ་ལ་མོས་པ། སོ་སོ་གི་རྣམ་དཔྱོད་རྩལ་བཏོན་ནས་སུ་ལ་འོས་པ། སོ་སོ་གི་མོས་པ་དེ་སོ་སོ་གི་ཐོབ་ཐང་རེད། འདི་ལ་བླུགས། བླུགས་ཚར་བའི་རྗེས་ལ། མི་དྲུག་བདུན་བརྒྱད་ཡོད་པ་ནི་གཅིག་མ་གཏོགས་ཡོང་གི་མ་རེད། གཞན་པ་བདུན་དེ་ཤོར་འགྲོ་གི་རེད། ཤོར་ཚར་བའི་རྗེས་ལ། ཤོར་མཁན་གྱི་ཕྱོགས་ལ་འོས་བླུག་མཁན་ཡིན་པ་ཡིན་ན་རེད། དངོས་གནས་བྱས་པ་ཡིན་ན་ང་ཚོ་དེ་ཤོག་ཁག་དང་ཚོགས་པ་མེད་པའི་གི་ཨ་ནི་གི་ཐོག་ནས་སྤྱི་ཡོངས་ཀྱི་འོས་བླུག་གི་ཡོད་པ་ཡིན་དུས་གནས་ཚུལ་དེ་ལྷག་དགོས་ཡ་མ་རེད་དེ། རང་བཞིན་གྱིས་ང་ཚོ་གནས་ཚུལ་དེ་འདྲ་ཅིག་ཡོང་བསྡད་ཡ་ཞིག་ཡོད་རེད་པ། དེ་འདྲ་དེ་ཐོབ་ཤོར་ཡོང་གི་རེད། ཐོབ་ཤོར་ཡོང་པའི་སྐབས་དེ་ལ་ཨ་ནི་ང་རང་ཚོ་འདི་ལྷིང་འཇགས་པོ་མ་ཡོང་བའི་གནས་ཚུལ་དེ་ང་རང་ཚོ་སུད་སི་ནང་ལ་དེ་མི་འདུག་སྤྱི་ཡོངས་ཀྱི་ད་རིང་དེ་ང་ཚོ་དེ་བཀའ་མོལ་ཞུས་པའི་སྐབས་དེ་ལ་འདི་རེད་མ་གཏོགས་སུད་སི་རང་ནི་ང་ཚོ་ད་ལྟ་དེ་འདྲའི་གི་བྱུང་། ཤོག་ཁག་ལངས་ནས་འདི་བྱུང་བ་རེད། ཆོས་ལུགས་ཀྱི་འཐེན་འཁྱེར་བྱུང་བ་རེད། ཆོས་བརྒྱུད་འཐེན་འཁྱེར་བྱུང་ནས་དེ་འདྲའི་གི་དགོས་རྒྱུ་ང་རྩ་ལ་དེ་འདྲའི་དགོས་པའི་གནས་ཚུལ་ཅི་ཡང་མ་བྱུང་། བྱས་ཙང་དེ་ཡིན་པ་ཡིན་དུས་དེ་གི་དེ་ང་ཚོ་དངོས་གནས་རང་སུད་སི་ལ་ལྟོས་དང་ཟེར་ཡ་གི་མིག་དཔེ་འདྲ་ཅིག་ང་ཚོ་སྟོན་དགོས་ཡ་གི་གལ་ཆེན་པོ་རེད་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ང་ཚོ་ཨ་ནི་བྱེད་དུས་ཨ་ནི་འདི་མ་ཟད་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་འོས་མི་གི་ཕེབས་མཁན་དེ་གི་ལ་གུས་བརྩི་ཞུ་ཡ་དང་། ང་ཚོ་བོད་ཀྱི་རྩ་དོན་ཐོག་ལ་ཁོང་ཚོ་གི་མདུན་ལ་ཐོན་ནས་བོད་མི་རིགས་ཀྱི་ཞབས་འདེགས་ཞུ་གི་ཡིན། དབུ་ཁྲིད་ཀྱི་ཡིན་ཟེར་ནས་ཡར་ཐོན་མཁན་དེ་ལ་གུས་བརྩི་ཞུ་དགོས་པ་རེད། མདོར་བསྡུས་པ་ཡིན་ན། བྱས་ཙང་འདི་ལ་ང་ཚོ་གི་ཅི་རིགས་ཀྱི་ཨ་ནི་དམའ་འབེབས་བྱེད་ཡ་དང་ཨ་ནི་སོ་སོ་གི་དགའ་མིན་དགའ་ཐོག་ལ་བྱས་ནས་ཨ་ནི་འདིའི་ནང་ལ་བརྙན་འཕྲིན་ནང་ལ་ཐོན་ནས་གསུང་ཡ་འདི་གི་དེ། ང་རང་ཚོ་འདི་ངོས་ནས་ཡོང་གི་མི་འདུག་ལ། དེ་འདྲས་མ་བྱུང་ན་ཡག་ག་ཡོད་རེད་ཟེར་གྱི་འདུག་འོ་འདི་གཅིག་ཞུས་ན་དྲན་སོང་། དེའི་ཆེད་ལ་ཨ་ནི་བར་སྐབས་དེ་ང་རང་ཚོ་སྡེ་པ་ལས་ཀྱི་ད་འདི་རེད་ཤག་དེ་ང་ཚོ་མ་ཇི་ནུ་ཊི་ལ་ལ་ད་ལྟ་རྒྱ་མི་གི་སོ་པ་གཅིག་ད་ལྟ་ཅར་ལི་པེང་ཟེར་ཡ་དེ་ཁོ་རང་དངོས་གནས་ཀྱི་མིང་དེ་ལུ་སང་ཟེར་གྱི་འདུག་ ལུགས་བཟང་ཟེར་དུས་བློ་བཟང་ཟེར་གྱི་ཡོད་པའི་བཟོ་འདྲ་ཅིག་དགོས་པའི་བཟོ་འདྲ་ཅིག་གི་དེ་ཅིག་ག་རང་གང་ལྟར་ཁོ་རང་བོད་པའི་གི་སྤྱི་ཚོགས་ནང་ལ་གྲས་ནས་མང་པོ་ཞེ་པོ་ཅིག་གི་བསྡད་པའི་གི་ལོ་རྒྱུས་ཅིག་འདུག་ལུགས་བཟང་ཟེར་ཡ་དེ། འདི་གི་ཨ་ནི་ང་རང་ཚོ་གི་བོད་པའི་ནང་ལོགས་ལ་འཛུལ་ནས་སྐུ་ངལ་སྤྲད་ནས་གནས་ཚུལ་མང་པོ་ཅིག་གི་ཨ་ནི་བོད་ནས་ཡོང་པའི་སྐབས་ལ་ཕལ་ཆེར་ང་རང་ཚོ་བོད་ནས་བྱས་རྒྱ་རིགས་ཡིན་པ་ཅིག་བོད་ནས་བྱས་ང་ཚོ་གི་ཨ་ནི་གང་ལྟར་ཡོང་ལུགས་ཡོང་སྟངས་དེ་འདྲ་ཅིག་རེད་ཤག་དེ་རིང་པོ་འགྲོ་འདྲ་པོ་ཅིག་ཞུ་མི་དགོས་བྱས་དེ་བྱས་ནས་ཁོ་རང་རང་གི་གནས་ཚུལ་དེ་ད་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གི་ཨ་ནི་གི་སྐུ་ཕྱྭའི་གི་གནས་སྟངས་སྐོར་ལ་ཁོ་རང་སོ་པ་བྱས་བྱས་ནས་དེ་ཉིད་འདི་རེད་ཤག་རྣམ་པ་ཚོ་ཚང་མ་གཟིགས་ཡོད་རེད། ཡིན་ནའི་གི་ང་ཚོ་ད་རིང་འདི་གལ་ཆེན་པོ་ཡིན་པ་ཡིན་དུས་དེ་ཅིག་ཞུས་ན་དྲན་སོང་ཨ། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་བོད་པའི་གི་ནང་ལ་ང་ཚོ་བོད་རིགས་མེད་པའི་གི་རྒྱ་མི་གཅིག་གི་འཛུལ་ནས་བསྡད་ཐུབ་ཀྱི་ཡོད་རེད། འདི་གི་ང་ཚོ་གི་གསང་བའི་གི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། སྐུ་ངལ་སྤྲད་ཐུབ་ཀྱི་ཡོད་རེད། སྐུ་ངལ་ལེན་གྱི་ཡོད་རེད། ད་དེ་ལེན་གྱི་ཡོད་རེད་ཟེར་ན་ལེན་པའི་གི་གནས་ཚུལ་དེ་ད་ལྟ་ཁོ་འདི་རྒྱ་གར་གྱི་བརྒྱུད་ལམ་ཁག་ནས་ཤེས་ཀྱི་ཡོད་རེད། ད་ལྟ་གསང་བའི་གི་ལས་འདི་འགྲོ་བཞིན་པ་རེད། དེ་མ་ཟད་པའི་གི་ང་རང་ཚོ་ད་ལྟ་དེ་ལྡི་ལི་གི་ད་ལྟ་བོད་པའི་གི་ཁྲོམ་ས་ནང་ལ་ཁོ་རང་འཛུལ་ཡ་གི་ཐབས་ཤེས་བྱས། ཐབས་ཤེས་བྱས་པའི་སྐབས་ལ་དཔྱ་ཁྲལ་ལག་དེབ་དེ་མེད་ནས་ལྷག་པའི་སྐད་ཆ་ཅིག་ཡོད་རེད། བྱས་ཙང་ད་ལྟ་དེ་དཔྱ་ཁྲལ་ལག་དེབ་ཟེར་ཡ་དེ་དང་བོད་པའི་དེ་ཚོའི་ག་པར་འགྲོ་ནས་ཀྱི་དཔྱ་ཁྲལ་ལག་དེབ་ཟེར་དེ་གལ་ཆེན་པོ་དེ་གས་ང་ཚོ་ངེས་པར་དུ་དེ་ང་རང་ཚོ་གི་དབྱེ་བ་དབྱེ་མཚམས་སྤེལ་ཡ་དང་དེ་འདྲ་གི་དཔྱ་ཁྲལ་ལག་དེབ་མེད་ན་ང་ཚོ་བོད་པའི་གི་ནང་ལོགས་ལ་འཛུལ་ནས་ཁོ་མཉམ་པོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་བཟོ་འདྲ་པོ་ཅིག་རེད་ཤག་དེ་ངས་དེ་ཞུ་འདོད་ག་རེ་བྱུང་སོང་ཟེར་ན། ཨ་ནི་ག་པར་ཡིན་ནའི་གི་ད་ང་ཚོ་ལྷག་པར་དུ་ཕྱི་རྒྱལ་ལ་ང་ཚོ་བསྡད་དེ་ཉིད་དེ་གི་དེ་ཧ་ལས་པའི་གི་ཁ་འཐོར་ནས་སོ་སོ་སོ་གི་རང་ཚུགས་དང་རྐང་ཚུགས་སྒང་ནས་ཟིན་བྱས་ནས་བཞུགས་དགོས་ཀྱི་ཡོད་པ་ཡིན་དུས། ང་ཚོའི་བོད་རིགས་ཚོགས་པའི་གི་གཏོར་བཤིག་བཏང་ཡ་ལས་ལས་འགན་ཆེན་པོ་བྱེད་ཀྱི་རེད་ཁོང་ཚོས། བྱས་ཙང་འདི་གི་ལ་ང་ཚོ་ངེས་པར་དུ་གི་གཟབ་གཟབ་གནང་དགོས། ང་རང་ཚོ་ལུང་པ་འདི་འདྲའི་གི་མཐུན་རྐྱེན་ཡོད་ས། དཔལ་འབྱོར་འཛོམས་ས། སོ་སོ་གི་འཇོན་པ་ཡིན་ན་ལས་ན་ལས་ས་ཡོད་པའི་དེ་འདྲའི་གི་ས་ཆར་སླེབས་པའི་སྐབས་དེ་ལ། སོ་སོ་གི་རྒྱལ་ཁབ་དང་མི་རིགས་ཕར་ཙམ་བཞག་དེ་འདྲའི་གི་ལས་དགོས་ཡ་གི་རྒྱུ་མཚན་ད་ཡོད་མ་རེད། ངས་ལས་ཀྱི་འདུག་ཞུ་གི་ཡོད་མ་རེད། དེ་འདྲའི་ང་ཚོ་ཡོང་སྲིད་པ་རེད། བྱས་ཙང་ཡོང་མ་སྲིད་པ་མ་རེད། དེ་འདྲའི་གི་ཡིན་པ་ཡིན་དུས་གང་ཡིན་ཟེར་བ་ཡིན་ན། ང་རང་རང་ལ་དེ་འདྲའི་ར་སྤྲོད་བྱས་ནས་ཁུངས་སྐྱེལ་ནས་གནས་ཚུལ་ཞུ་ཡ་དེ་འདྲའི་གལ་མེད་དེ། བརྒྱུད་བརྒྱུད་ནས་དགོས་ཡ་དེ་ལ་གནས་ཚུལ་མང་པོ་གོ་མྱོང་། སྔ་རྗེས་དེ་ས་གནས་ལ་མ་ཡོང་པའི་སྐབས་ལ་གནས་ཚུལ་དེ་འདྲའི་གོ་མྱོང་། ང་ཚོ་འདི་པ་ནས་རྒྱ་ནག་གི་གཞུང་ཚབ་ཀྱི་འགྲམ་གྱི་ལོ་གསར་གྱི་དུས་སྟོན་སྐབས་དེ་ལ་ང་ཚོ་གི་བོད་རིགས་དེ་འདྲའི་ཕར་ཕྱིན་ནས་ཨ་ནི་འདི་ཕ་གི་ལོ་གསར་མཉམ་པོ་བཏང་གི་ཡོད་རེད། འདི་མ་ཚད་པའི་གི་ཨ་ནི་ག་རེ་ཟ། ལས་འགུལ་སྔོན་མ་བོད་པ་ང་ཚོ་ཉུང་ཉུང་ཡོད་པའི་སྐབས་དེ་ལ་ལས་འགུལ་སྤེལ་བའི་སྐབས་ལ་མི་500་600་འཛོམས་བསྡད་ཀྱི་ཡོད་རེད། དེང་སང་ང་ཚོ་མི་7000་8000་ཆགས་པའི་སྐབས་ལ་མི་300་400་མ་གཏོགས་མ་ཡོང་བའི་དུས་ཚོད་དེ་ཚོ། སྐད་ཆ་བབས་ས་དེ་ང་བོད་ལ་ཨ་ནི་འདི་ག་ས་སྤུན་སྤུན་ཀྱག་ཡོད། བོད་ལ་འགྲོ་དགོས་ཀྱི་ཡོད་ཟེར་ནས། འདི་འདྲའི་གི་བཀའ་མོལ་ཅིག་ཡོང་བསྡད་པའི་གི་གནས་ཚུལ་འདུག་བ། དེ་ཚོ་དྲངས་ཏེ་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཏེ་ངས་དེ་འགྲེལ་བཤད་ཞུ་དགོས་ཡ་ཡོད་མ་རེད། རྩ་དོན་གྱི་ཐོག་ལ་བོད་རང་ནང་ལ་རང་ལུས་མེར་སྲེག་བཏང་གི་ཡོད་རེད། ང་ཚོ་དེ་ལུང་པ་དེ་འདྲའི་གི་ཨ་ནི་ཆེས་མང་གཙོ་ལྡན་པའི་གི་ལུང་པ་ལ་ཡོང་ནས་འདི་བྱས་པ་ཡིན་དུས། རྒྱ་མི་གི་གནོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་འདི་རང་གིས་གསལ་པོ་ར་འཕྲོད་ཀྱི་ཡོད་རེད། འདི་ཡིན་པ་ཡིན་དུས་ཞུས་ཙང་ངས་ཞུ་ཡ་དེ་ང་ཚོ་ཚང་མས་ཀྱི་གཟབ་གཟབ་གནང་དགོས་ཡ། འདི་གཅིག་གི་ཐུགས་གཟབ་གནང་དགོས་ཡ། འདི་མ་ཟད་ནས་ཨ་ནི་སུད་སི་ནས་བོད་རིགས་ཁག་ཅིག་ཨ་ནི་ཕ་དེ་རྒྱ་ནག་གི་གཞུང་ཚབ་དེ་པ་ནས་འདི་ནི་ག་རེ་ཟ། ལག་ཁྱེར་ལེན་ནས་ཕ་གི་འགྲོ་གི་ཡོད་པའི་གི་པར་དང་བཅས་ནས་བྱས་པའི་གི་ གསང་བའི་ཐོག་ནས་ཁོ་དེ་འདྲས་བཏང་པའི་གི་གནས་ཚུལ་དེ་འདྲས་གཅིག་གཉིས་ང་རང་ཚོ་སུད་སི་ནས་མ་རེད། བཏང་མཁན་དེ། གཞན་པ་ནས་དེ་འདྲས་འདུག་ཁྱོད་རང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ན་ཟེར་ནས་བཏང་ཡོད་པའི་གི་པར་དེ་འདྲས་གཅིག་གཉིས་ཀྱི་འབྱོར་བའི་གི་གནས་ཚུལ་དེ་འདྲས་ཡོད་རེད། བྱས་ཙང་འདི་ཙམ་ཚད་ཀྱི་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བ་དང་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་དུས་ང་ཚོ་ཏན་ཏན་རང་འདི་གི་འདི་མི་ཚེ་གཅིག་རེད། ང་རང་ཚོ་ལྟོ་འགྲུབ་པ་གཅིག་གི་སྐད་ཆ་རེད། ལྟོ་འགྲུབ་པ་གི་མ་འགྲིག་སུ་གཅིག་ལ་ཡོང་གི་མ་རེད་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དེ་འདྲའི་གི་ལས་ཀ་བྱེད་དགོས་ཡ་གི་རྒྱུ་མཚན་རྩ་བ་རང་ནས་ཡོད་མ་རེད་དྲན་གྱི་འདུག་ད་གལ་སྲིད་ངའི་མིག་གི་ཕ་ཡུལ་ནང་ལ་ཕ་མ་ཐུག་མ་ཐུག་ནས་མ་ཐུག་ད་དངོས་གནས་བྱས་པ་ཡིན་ན། རྩ་དོན་ལ་ཐུག་བསྡད་ཡོད་རེད་པ། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་འདི་ལ་ཐུགས་བསམ་གནང་དགོས་ཡ་གི་གལ་ཆེན་པོ་ཞེ་པོ་ཅིག་གི་མཐོང་གི་འདུག་བྱས་ཙང་གནས་ཚུལ་དེ་འདྲ་ཅིག་གི་ད་ཁོ་འདི་རེད། རྒྱ་ནག་གཞུང་གི་གནོན་ཤུགས་སྒང་ནས་ནི། ང་རང་ཚོ་ད་ལྟ་སུད་སི་གཞུང་གིས་ད་ལྟ་རྒྱལ་ཁབ་གཉིས་ཀྱི་མཉམ་མཐུན་གྱི་གྲོས་ཆོད་བཞག་ཡ་འདི་འདྲ་གི་མང་པོ་ཅིག་ནང་ལ། གསང་བ་གི་ཐོག་ནས་དང་མཐོང་རྒྱུ་ཡོད་པ་དང་མངོན་རྒྱུ་ཡོད་པ་དང་གོ་རྒྱུ་ཡོད་པ་འདི་འདྲའི་གནས་ཚུལ་མང་པོ་ཅིག་གི་གནས་ཚུལ་འགྱུར་བ་བར་ལམ་ཅིག་ལ་ཕྱིན་པའི་གནས་ཚུལ་དེ་རེད། ར་སྤྲོད་འདྲ་པོ་ཅིག་རེད། ད་ལྟ་ང་རང་ཚོ་མི་200་300་ཞིག་གིས་ད་ལྟ་དེ་སྐྱབས་བཅོལ་གྱི་ཡིག་ཆ་མ་རག་ཡ་གི་གནས་ཚུལ་དེ་གའི་དེ། དེའི་གནས་ཚུལ་དེ་བར་ལམ་2015་16་17་ཞིག་ནས་གནས་ཚུལ་བྱུང་བའི་གི་གནས་ཚུལ་ཅིག་ལ་ཞིབ་འཇུག་བྱེད་ཡོང་བའི་སྐབས་ལ། དེ་རིང་སང་ཁོང་ཚོས་ཀྱི་སྔོན་མ་གི་གསང་བའི་ཐོག་ནས་ཨ་ནི་ཡིག་ཆ་བཞག་བཞག་པ་གཉིས་མགོ་ཐུག་ཡོང་བའི་སྐབས་དེ་ལ། རྒྱ་ནག་གི་གནོན་ཤུགས་ཀྱི་ཐོག་ནས་དེ་གི་དེ་བཀག་གི་ཡོད་པ་དེ་གནས་ཚུལ་ར་འཕྲོད་ཡོང་བའི་གནས་ཚུལ་ར་ཅིག་གི་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ཡིན་པ་ཡིན་དུས་ང་རང་ཚོ་གི་ལག་ཁྱེར་ནང་ལ་གི་བོད་པ་མ་ཡིན་པའི་གི་རྒྱ་མི་ཟེར་ནས་བཀོད་ཡ་གི་དེ་གཅིག་ཨ་ནི་ད་ལྟ་དེ་གནས་ཚུལ་ཁོ་རང་ཚོ་གི་གསང་བའི་ཐོག་ནས་ཡིག་ཆ་བཞག་པའི་གི་གནས་ཚུལ་འདི་གའི། ཨ་ནི་རྩ་བའི་རང་གི་རྒྱ་ནག་གི་གནོན་ཤུགས་འོག་ལ་One China Policy ཟེར་ཡ་གི་ཐོག་ལ། རྒྱ་ནག་གཅིག་གི་ད་གང་ལྟར་སྲིད་ཇུས་ཟེར་ཡ་གི་འོག་ལ་རྒྱལ་ཁབ་ཚང་མས་གི་འདི་ཨ་ནི་མཚན་རྟགས་བསྐྱོན་ནས་ཨ་ནི་བོད་ཀྱི་གནད་དོན་འདི་གི་འདི་སྡུག་རུ་བཏང་གི་ཡོད་པའི་གི་གནས་ཚུལ་འདི་འདྲའི་ཇི་ལྟ་ཇི་སྙེད་ཅིག་ཡོང་གི་ཡོད་པ་ཡིན་དུས། ང་རང་ཚོ་ངོས་ནས་ད་ཅིག་ལྷོད་ཡངས་ཕྱིན་པ་ཡིན་ན། དེ་ནི་ཆུ་རགས་ཤོར་བའི་བཟོ་འདྲ་པོ་ཅིག་གི་ཆགས་ཡ་གི་ཉེན་ཁ་འདུག་དེ་ཡིན་པ་ཡིན་དུས་གང་གི་ང་རང་ཚོ་ཚང་མས་ཀྱི་གཟབ་དགོས་ས་དང་རིག་པ་སྒྲིམ་དགོས་ས་དེ་བོད་སྤྱི་པའི་གི་གནད་དོན། ཨ་ནི་གཞིས་བཞུགས་བོད་མི་རིགས་འདི་ཚོ་གི་དཀའ་ངལ་ག་རེ་བྱེད་ཀྱི་ཡོད་པས། ཨ་ནི་འདི་གི་དེ་ཚང་མ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་པ་ཡིན་དུས་འདི་ཚོ་ལ་ང་ཚོ་གཟབ་གཟབ་ཅིག་གནང་དགོས་ཡ་གནས་ཚུལ་ཆགས་ཀྱི་འདུག་དེའི་ཆེད་དུ་ད་འོ་ད་དེ་འདྲ་ཅིག་དེ་འདྲ་ཅིག་མ་གཏོགས་ད་ཡང་དེ་ཐོ་ནང་ལ་བལྟས་བསྡད་པ་ན་རིང་པོ་ཞེ་པོ་ཆགས་འགྲོ་ས་རེད། མང་པོ་ཞུ་མི་དགོས་བྱས། མཐའ་དོན་ད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་པ་རླབས་ཆེན་དེ་མཐའ་དག་འགྲུབ་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ཀྱི་རིང་ལ་ཨ་ནི་བོད་བདེན་མཐའ་གསལ་བྱས་ང་ཚང་མ་བོད་ལ་ཨ་ནི་མྱུར་དུ་འཛོམས་ཐུབ་པའི་གི་སྨོན་ལམ་དང་བཅས། ཨ་ནི་ངས་མཇུག་བསྡོམས་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་མཛད་རིམ་དྲུག་པ། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། ས་སྟེང་རྒྱལ་བསྟན་ཡོངས་འཛིན་གྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་བོད་ལྗོངས་དམངས་གཙོ་དབུ་བརྙེས་ནས་ལོ་60་འཁོར་བའི་ཨ་ནི་མཛད་སྒོའི་སྐུ་མགྲོན་ཆིབས་བསྒྱུར་གནང་བའི་ཨ་ནི་ས་གནས་སྤྱི་འཐུས་ བཀུར་འོས་བསམ་གཏན་བྱམས་པ་ལགས། ད་ག་ནང་བཞིན་བཀྲས་མཐོང་དབང་པོ་ལགས། ཨ་ནི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་ལགས། ད་ག་ནང་བཞིན་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་མཚམས་ཐང་ནོར་བུ་ལགས། ཚོགས་གཞོན་ཕྱོགས་བྱམས་པ་ཕུན་ཚོགས་ལགས། ད་ག་ནང་བཞིན་སྤྱི་ཟུར་ཨ་ནི་མོན་མཁར་བསོད་ནམས་ལགས། ཨ་ནི་ད་ག་ནང་བཞིན་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དབུས་པའི་ཨ་ནི་ད་ག་ནང་བཞིན་གཞུང་འབྲེལ་གྱི་མཛད་གཙོ་རྣམ་པ་དང་། ཨ་ནི་གཞོན་ནུའི་སྐུ་ཚབ། དེ་བཞིན་ཨ་ནི་བུད་མེད་ཀྱི་ཚོགས་གཙོ་སཱན་ཏཱ་མ་རི་ཡ་བདེ་སྐྱིད་ལགས། ཨ་ནི་ད་ག་ནང་བཞིན་སུད་བོད་ཀྱི་སྐུ་ཚབ་ཨ་ནི་ཀུན་བཟང་ལགས། ཨ་ནི་དེ་བཞིན་ག་རེ་ཞུ་དགོས་རེད། ཆོལ་ཁ་གསུམ་གྱི་ཚོགས་གཙོ་དང་སྐུ་ཚབ་རྣམ་པ་དང་། དེ་བཞིན་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཨ་ནི་རྒྱུན་ལས་རྣམ་པ་དང་འཐུས་མི་རྣམ་པ། ཨ་ནི་བཅས་ཨ་ནི་ད་རིང་འདིར་ཆེད་དུ་གཉེར་ནས་ཕེབས་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་དང་། ད་ག་ནང་བཞིན་གསར་འགོད། ག་རེ་ཞུ་དགོས་རེད། རབ་སྒང་ཚེ་ཕུན་ལགས་དང་ཨེ་ཤེ་ཡ་གི་ད་ག་ནང་བཞིན་ང་ཚོ་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། བཀྲ་ཤིས་རྣམ་རྒྱལ་ལགས་བཅས་ཚང་མ་ལ་ཨ་ནི་རི་ཀོན་དགོན་ཆོས་འཁོར་དགོན་གྱི་ཨ་ནི་མཁན་པོའི་མིང་ཐོག་དང་ད་ག་ནང་བཞིན་གྱི་རིས་མེད་དགེ་འདུན་ཡོངས་ཀྱི་ཚབ་ཞུས་བྱས་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་ཡིན། ད་མཚན་འབོད་དུས་ཙམ་པ་ནས་ཨ་ནི་ཡང་ནོར་བ་དང་བང་རིམ་འཁྲུགས་པ་དེ་ག་དེ་ད་དེ་ལ་ད་དངོས་གནས་བྱས་ན་དམངས་གཙོའི་འགྲོ་ལུགས་དང་མཐུན་པ་བྱས་ནས་ག་རེ་ཞུ་དགོས་རེད། ཏག་ཏག་ཅིག་དགོས་ཀྱི་ཡོད་རེད་དེ། ད་དེ་ག་དུས་ནས་གསལ་པོ་ཅིག་ད་དེ་དཀའ་ལས་ཁག་པོ་འདུག་བྱས་ཙང་དེ་དགོངས་སེལ་ཞུ་ཡ་ཡིན། གལ་སྲིད་ནོར་ཡོད་པ་ཡིན་ན། ཨ་ནི་ད་གཙོ་ཆེ་ཤོས་ད་ཆབ་སྲིད་སྐོར་ལ་ད་མང་པོ་དམིགས་བསལ་གྱི་ཞུ་ཡ་མེད། ག་རེ་ལབ་ན་རྩ་བའི་གི་ཚོགས་གཙོ་མཆོག་གིས་བཀའ་སློབ་གནང་སོང་། ད་ག་ནང་བཞིན་ང་ཚོ་སྐུ་ངོ་དོན་གཅོད་མཆོག་གིས་བཀའ་སློབ་ཟབ་རྒྱས་གནང་སོང་། ད་ནམ་རྒྱུན་ནས་ད་ང་རང་སོ་སོ་བོད་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་རྩ་བའི་སོ་སོ་ག་རེ་ཞུ་དགོས་རེད། ཆོས་ཕྱོགས་གཅིག་པུ་མིན་པ་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་སྤྱི་ཡི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ལ་དོ་སྣང་རུ་ཆེ་ག་བྱེད་དགོས་ཀྱི་ཡོད་རེད། དེ་དེ་བཞིན་བྱས་ནས་ད་ང་རང་ཚོ་ས་གནས་ས་ཐོག་ལ་ཆ་བཞག་པ་ཡིན་ནའི་ཡང་ཁོ་རྒྱུན་ལྡན་གྱི་ཆབ་སྲིད་འགྲོ་ལུགས་ག་འདྲ་འདུག་འོ་དེ་དོ་སྣང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཕྲན་བུ་ཅིག་དོ་སྣང་བྱེད་ཀྱི་ཡོད་པའི་ཁུལ་ཡིན། ད་གཙོ་ཆེ་ཤོས་དེ་ད་ང་ཚོའི་བོད་ཀྱི་མང་གཙོ་དེ་ཡང་དག་པའི་མང་གཙོའི་རིང་ལུགས་ཟེར་བྱས་གསུང་གི་ཡོད་རེད། དེ་ཡིན་དུས་གནད་འགག་ཆེ་ཤོས་དེ་ད་དེང་དུས་ཡར་ཐོན་གྱི་རྒྱལ་ཁབ་ཚོའི་གི་ནང་གི་ནུབ་ཕྱོགས་རྒྱལ་ཁབ་ཚོ་གི་མང་གཙོའི་འགྲོ་སྟངས་ནང་བཞིན་བྱས་ནས་ད་ང་ཚོས་འགྲོ་ཐུབ་ཡ་གཅིག་གཅིག་པུ་མིན་པ་བྱས། ང་རང་ཚོ་ལ་རིག་གཞུང་ཆོས་དང་རིག་གཞུང་བཟང་པོ་ཞེ་པོ་ཅིག་ཡོད་པ་དང་། ཨ་ནི་དེ་འདྲས་ཅིག་ཡོད་པ་ཡིན་དུས་ང་རང་ཚོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མ་བརླག་པའི་སྟེང་ནས་ཨ་ནི་དུས་མཐུན་དེང་དུས་ཡར་ཐོན་རྒྱལ་ཁབ་ཚོ་ནང་བཞིན་གྱི་དྲང་བདེན་དང་འདྲ་མཉམ་དང་དེ་འདྲས་ཀྱི་མང་གཙོའི་ལྟ་གྲུབ་ཅིག་ང་རང་ཚོ་གསལ་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ཁོ་ཤོག་གུ་སྒང་ལ་དང་འདི་ག་རེ་ཞུ་དགོས་རེད། འཆར་གཞི་སྒང་ལ་གཅིག་པུ་ཡོད་པ་ཙམ་མ་ཡིན་པ། ང་ཚོ་དཔོན་རིགས་ཚོ་ཡིན་ནའི་ལས་ཀྱི་སྣེ་མོར་གཏོགས་པ་ཚོ་ཡིན་ནའི་དེ་ཕྱག་ལེན་ཡག་པོ་འཁྱེར་ཐུབ་པ་ཙམ་དུ་མ་ཟད། མི་མང་ཚོ་ཡིན་ནའི་དེའི་ལམ་ཁ་དེ་ལ་ཁྲིད་ཐུབ་ཡ་ཅིག་གནང་ཡ་དེ་ད་མང་གཙོའི་དགོས་མཁོ་གནད་འགག་ཆེ་ཤོས་དེ་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ང་ཚོ་ལ་ད་བཙན་བྱོལ་ལ་གནས་པའི་རིང་ག་ལ་དངོས་གནས་དྲང་གནས་འདུག་སེ་བལྟས་པ་ཡིན་ན་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་བསམ་གྱི་ཡོད། ག་རེ་ལབ་ན་ད་ང་རང་ཚོ་མགྱོགས་པོ་མང་གཙོའི་འགྲོ་ལུགས་ཀྱི་ཐོག་ནས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདུག་སེ་བྱས་དེ་གནང་གི་ཡོད་རེད། ལས་ཀྱི་སྣེ་མོར་གཏོགས་པ་རྣམས་ལ་ད་ག་ནང་བཞིན་ང་རང་ཚོ་བོད་རིགས་མི་མང་ཚོ་ལ་ཆ་བཞག་པ་ཡིན་ན་ལས་འགན་དེ་ལྗིད་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། ག་རེ་ཞུས་པ་ཡིན་ན་ལས་ཀྱི་སྣེ་མོར་གཏོགས་པ་རྣམས་ཞུས་པ་ཡིན་ན། ང་རང་ཚོ་ལ་ག་རེ་ཞུ་དགོས་རེད། ལས་འགན་གལ་ཆེན་པོ་གཅིག་འཛིན་སྐྱོང་གི་ཐོག་ལ་ཨ་ནི་དངོས་གནས་དྲང་གནས་ལས་འགན་ཆབ་དཔལ་རིག་གསུམ་ག་རེ་གི་ཐོག་ལ་ཡིན་ན་ཡང་དངོས་གནས་དྲང་གནས་འཛིན་སྐྱོང་གི་ལས་ཀའི་ཐོག་ནས་ཨ་ནི་གཅིག་དངོས་གནས་ཡར་ཐོན་རྒྱལ་ཁབ་ཚོ་ནང་བཞིན་ང་ཚོ་ག་རེ་ཐོག་ལ་ཡིན་ནའི་སྦྱོང་བརྡར་དང་མ་སོགས་བྱས་བྱས་ཡག་པོ་ཆགས་ཐུབ་ཡ་གཅིག་ཏུ་མ་ཟད། ད་སོ་སོ་ང་ཚོ་ད་སོ་སོའི་ལུང་པ་ཤོར་བྱས་མིའི་ལུང་པ་ལ་བསྡད་ཡོད་དུས་ཙམ་པ་ནས་འཐབ་རྩོད་ཀྱི་ཆ་ནས་ཨ་ནི་ལས་འགུལ་སྤེལ་དགོས་ཡ། འཛིན་སྐྱོང་གི་ཐོག་ནས་ལས་འགན་འཁྱེར་དགོས་ཡ། དེ་གཉིས་འགྲོ་དགོས་དུས་ཙམ་པ་ནས་ཨ་ནི་དངོས་གནས་དྲང་གནས་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་བསམ་དྲན་གྱི་ཡོད། གནད་འགག་གཅིག་གཞན་པ་གཅིག་དེ་ག་རེ་རེད་ཞུ་ན་མཚམས་མཚམས་ད་ང་རང་ཚོ་སོ་སོ་བསྡད་ས་ལུང་པ་འདི་རང་དབང་གི་ལུང་པའི་ནང་ལོགས་བསྡད་ཀྱི་ཡོད་པའི་རྒྱུ་མཚན་གྱིས་མཚམས་མཚམས་ང་རང་ཚོ་སོ་སོ་སོའི་སྣང་བ་དག་བྱས་ཅིག་སོ་སོའི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བཙན་བྱོལ་སྐྱབས་བཅོལ་བ་ཡིན་པ་དང་བཙན་བྱོལ་བ་ཡིན་པ་དང་དེ་ག་ལ་གང་འཚམ་ཅིག་བརྗེད་འགྲོ་བའི་བཟོ་བྱས། ཨ་ནི་དེ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་སོ་སོ་བསྡད་ས་དེ་རང་དབང་ལུང་པའི་ནང་ལ་བསྡད་ཡོད་པ་ཡིན་ནའི་རང་ཉིད་ད་ཤ་ཁྲག་ལས་ཆད་པའི་ཨ་ནི་བོད་རིགས་ཅིག་ཆགས་པ་ཡིན་དུས་ཙམ་པ་ནས་དེ་ང་རང་ཚོ་དངོས་གནས་མིའི་ལུང་པ་ནང་ལོགས་གྱར་བྱས་ཏེ་སོ་སོའི་ལུང་པའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་མི་གི་བཙན་འཛུལ་གྱི་འོག་ལ་གནས་ཏེ། ཨ་ནི་སྡུག་བསྔལ་མང་པོ་ཞིག་མྱོང་སྟེ་ཆབ་སྲིད་ཀྱི་བཙོན་པ་ཧ་ཅང་མང་པོ་ཡོད་བསྡད་པ། ཆོས་དང་རིག་གཞུང་གང་གི་ཐོག་ལ་ཡིན་ནའི་རང་དབང་མེད་པ། ཨ་ནི་རྒྱ་མི་གི་སྲིད་ཇུས་ཆ་བཞག་པ་ཡིན་ན་མི་རིགས་ཁོ་རང་རྩ་མེད་བཏང་ཡ། སྐད་དང་རིག་གཞུང་གང་ཚང་མ་རྩ་མེད་བཏང་ཡ་གི་དངོས་གནས་འཆར་གཞི་ག་རེ་ཟེར་དགོས་རེད། གོ་རིམ་ལྡན་པའི་ཐོག་ནས་འདི་བྱེད་ཀྱི་ཡོད་པ་ཡིན་ཙང་དེ་ཚོ་ཐོག་ལ་གནད་འགག་ཆེན་པོ་ཅིག་ད་ང་རང་ཚོ་དཔེར་ན་ཆ་བཞག་ན་ཕྱི་རྒྱལ་ལུང་པ་ལ་ཆ་བཞག་པ་ཡིན་ན། རྩ་བའི་ང་རང་ཚོ་ལངས་ཕྱོགས་ཆེན་པོ་གཉིས་ཟེར་དགོས་རེད། ཨ་ནི་དངོས་གནས་རང་བཙན་གྱི་ཐོག་ལ་འཐབ་རྩོད་གནང་མཁན་ཡིན་ནའི་རེད། དབུ་མའི་ལམ་གྱི་ཐོག་ནས་འཐབ་རྩོད་གནང་མཁན་ཅིག་ཡིན་པ་ཡིན་ནའི་རེད། གནད་འགག་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་འདི་ང་ཚོའི་མ་རྩ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འཐབ་རྩོད་ག་འདྲ་ཞིག་གནང་པ་ཡིན་ནའི་མི་རིགས་ཀྱི་ངོ་བོ་མ་བརླག་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མི་རིགས་ཀྱི་ངོ་བོ་མ་བརླག་པ་དེ་མི་རིགས་ཀྱི་ངོ་བོ་གི་སྲོག་རྩ་འདྲ་བོ་དེ་ད་སྐད་ཡིག་རིག་གཞུང་དེ་ལ་རག་ལས་ཀྱི་ཡོད་རེད། དེའི་ནང་ནས་ཨ་ནི་བོད་པ་ཡིན་པ་དེ་ཁྱད་དུ་འཕགས། འདྲ་འདྲའི་ནང་ནས་མི་འདྲ་བའི་ཁྱད་དུ་འཕགས་པ་ཐོན་ཡ་དེ་ཨ་ནི་གོང་ས་མཆོག་གིས་བཀའ་གནང་གི་ཡོད་རེད། མི་མང་པོ་ཞེ་པོ་ཅིག་ང་ཚོ་བོད་རིགས་ཚོ་ལ་དགའ་པོ་བྱེད་ཡ་དེ་ག་རེ་ཟེར་ན་བོད་མི་ཚོ་དྲང་པོ་འདུག་ཡ་རབས་འདུག་ལས་འབྲས་དཔང་བཞག་བྱེད་ཀྱི་འདུག་ཟེར་ཡ་གི་གནད་འགག་དེ་ད་ང་ཚོ་ག་ལེ་ག་ལེ་ག་ལེ་བརླག་རུ་ཕྱིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ང་ཚོ་འབུར་དུ་ཐོན་ཡ་གི་ཁྱད་ཆོས་དེ་བརླག་འགྲོ་ཡ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་བོད་རིགས་ཚོ་འཚོ་བ་དང་གང་ཅིའི་ཐོག་ནས་དེང་དུས་ཀྱི་ཤེས་ཡོན་ཕྲན་བུ་ཅིག་ཡག་རུ་འགྲོ་བ་དང་། ང་ཚོས་སོ་སོའི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་དེ་བརླག་པ་གཉིས་བྱས་པ་ཡིན་ན། བསྡུར་བ་ཡིན་ན་དྲང་པོ་བཤད་ན་ཡ་རབས་བཟང་སྤྱོད་ཀྱི་རིན་ཐང་བརླག་པ་ཡིན་ན་འཚོ་བ་ཏོག་ཙམ་ཡར་ཕྱིན། དེང་དུས་ཀྱི་ཤེས་ཡོན་ཏོག་ཙམ་ཡར་འགྲོ་བ་ཡིན་ན་ཞེ་པོ་ཞེ་པོ་དངོས་གནས་དྲང་གནས་ངས་ཧང་སང་གི་མ་རེད་བསམ་གྱི་འདུག་གཉིས་ཀ་ཡོད་པས་གཉིས་ཀ་ཕུན་སུམ་ཚོགས་པ་བྱུང་ན་ཡག་ཤོས་རེད་བ། དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་པ་བྱས། དཔལ་འབྱོར་གྱི་གནས་བབ་ཡིན་ནའི་ཡག་པོ་ཡོད་པ་བྱས། དེའི་སྒང་ལ་སོ་སོའི་མི་རིགས་ཀྱི་ཁྱད་ཆོས་ཐོན་པ་ཅིག་བྱུང་པ་ཡིན་ན། ད་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། ག་རེ་ཟེར་དགོས་རེད། ཡང་རྩེ་རུ་ཅིག་ཆགས་ཀྱི་ཡོད་རེད་བ། དེ་མིན་པ་ཅིག་བསྡུར་བ་ཡིན་ན་རེད་བ། གཅིག་གི་དངོས་ཡག་དེ་དེང་དུས་ཀྱི་འདི་བྱས་རེད་བ། དེང་དུས་ཀྱི་ཤེས་ཡོན་རུ་ཁྲལ་ཕྲན་བུ་ཡོད་པ་བྱས། དཔལ་འབྱོར་རུ་ཁྲལ་ཕྲན་བུ་ཡོད་དྲག་རུ་ཕྱིན། ཡིན་ནའི་ཀྱང་ང་རང་ཚོ་གི་གཅིག་དངོས་གནས་དྲང་གནས་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས། ད་ག་ནང་བཞིན་གྱི་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡོད་མཁན་མི་ལ་ཨ་ནི་དངོས་གནས་དྲང་གནས་བཀའ་དྲིན་རྗེས་དྲན་བྱེད་ཡ། གོང་ས་མཆོག་གི་བཀའ་དྲིན་རྗེས་དྲན་བྱེད་ཡ། དེ་དང་དེས་མཚོན་པའི་སོ་སོའི་ཕ་མ་དང་ཡ་རབས་ལ་བཀའ་དྲིན་རྗེས་དྲན་བྱེད་ཡ་གི་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་དེ་བརླག་ཕྱིན། ཨ་ནི་དེང་དུས་ཀྱི་ཤེས་ཡོན་ཁྲལ་ཕྲན་བུ་ཅིག་ཡོད་པ་བྱས། དཔལ་འབྱོར་ཁྲལ་ཕྲན་བུ་ཅིག་དྲག་ཡོད་པ་བྱས། ཨ་ནི་ད་འདི་ཞེ་པོ་ཅིག་ཡིན་བསམ་བསམ་བྱས་ནས་སྣང་བ་དག་པ་ཡིན་ན། ད་འདི་བརྒྱ་ཆ་100་ངས་བལྟས་ན་བརྒྱ་ཆ་100་ནོར་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ནས་དེ་དང་མཉམ་དུ་ལ་ང་རང་ཚོ་གི་དེང་དུས་ཀྱི་དངོས་གནས་དྲང་གནས་གནའ་བོའི་ཡོད་དེ་ཉིད་ཀྱི་ང་རང་ཚོ་རྙིང་པ་བཟོ་བཅོས་བཏང་དགོས་ཡ། ང་ཚོ་མ་སོང་ན་ཅིག་དུས་ཚོད་དང་འཚམ་པ་ཏག་ཏག་འགྲོ་མ་ཐུབ་ཡ་གི་གནས་ཚུལ་གྱི་རིགས་འཐུས་ཤོར་འགྲོ་ཡ་གི་རིགས་ཁག་ཅིག་ཡོད་རེད། དེ་ཚོ་ཏན་ཏན་བཟང་སྤྱོད་ཀྱི་ཐོག་ནས་འགྱུར་བ་ཏན་ཏན་བཏང་དགོས་ཀྱི་རེད། དེ་མིན་གྱི་ང་རང་ཚོ་ལ་ག་དུས་ཡིན་ནའི་ཁོ་དེ་ཉིད། དཔེར་ན་རྒྱ་གར་ཆ་བཞག་ན་རྒྱ་གར་གྱི་གནའ་བོའི་རིག་གཞུང་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་ཡོད་བསྡད་པ་དེ་གའི་དེ་ཚང་མ་ག་དུས་ཡིན་ནའི་དེ་འདྲ་ཡིན་ནའི་ལབ་ཀྱི་ཡོད་རེད། མཁས་པ་ཚོས་ལབ་ཀྱི་ཡོད་རེད། ད་ལྟ་ཡིན་ནའི་དེ་རི་ལེ་ཝེན་རེད་ཟེར་གྱི་ཡོད་རེད། ད་ལྟ་ཡིན་ནའི་དངོས་གནས་དྲང་གནས་རྒྱ་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་དེ་ཚོ་ཏག་ཏག་གི་དངོས་གནས་དྲང་གནས་ད་ལྟ་ཡིན་ནའི་དངོས་གནས་དྲང་གནས་མིའི་སྤྱི་ཚོགས་ལ་དགོས་མཁོ་ཡོད་པ་དང་མིའི་སྤྱི་ཚོགས་ཀྱི་རིན་ཐང་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་གསུང་གི་ཡོད་པ་ནང་བཞིན། དེ་ནང་བཞིན་ང་རང་ཚོ་ ང་ཚོས་ཆོས་དེ་ཆ་བཞག་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ནས་ཚུར་གདན་འདྲེན་ཞུས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་དེ་དང་འབྲེལ་བའི་ང་རང་ཚོ་གི་དཔེར་ན་ཆ་བཞག་ན་བོད་པའི་གི་རིག་གཞུང་ཟེར་ན་ད་ནང་པའི་རིག་གཞུང་རེད། ནང་པའི་རིག་གཞུང་འདི་ད་ཆོས་མང་གཙོའི་གི་ལྟ་གྲུབ་ཀྱི་ཐོག་ནས་ཆོས་ཁས་ལེན་མི་ལེན་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། དེ་ཡིན་ནའི་གི་རིག་གཞུང་ལ་བརྩི་འཇོག་བྱེད་དགོས་པ་རེད། ནང་པའི་རིག་གཞུང་ཆགས་བསྡད་ཡོད་རེད། རིག་གཞུང་ལ་བརྩི་འཇོག་བྱེད་དགོས་ཡ་དེ་སུ་ཡིན་ནའི། གཅིག་རེད་བ། ཆོས་ཁས་མི་ལེན་མཁན་གྱི་དཔོན་པོ་ཅིག་ཆགས་ཀྱི་ཡར་སླེབས་ཡོང་བ་ཡིན་ནའི། ནང་པའི་གི་བོད་པའི་ནང་པའི་གི་སྤྱི་ཚོགས་ནང་གི་དཔོན་པོ་ཅིག་ཡིན་དུས་ཙམ་པ་ནི་ནང་པའི་རིག་གཞུང་ལ་བརྩི་འཇོག་བྱེད་ཅེས་འདི་ལ་ཆ་འཇོག་བྱེད་དགོས་མ་གཏོགས། དེ་མེད་མཁན་ཅིག་གལ་སྲིད་ག་རེ་ཟེར་དགོས་རེད། དེ་འདྲའི་མེད་མཁན་ཅིག་ང་ཚོ་གི་དཔོན་པོ་ནང་ལ་སླེབས་མདོག་ཁ་པོ་མ་རེད་ལ། སླེབས་པ་ཡིན་ནའི་གི་ཁུངས་འཁྱོལ་གི་མ་རེད། དེ་ཡིན་དུས་ཙམ་པ་ནས་དེ་འདྲས་དེ་ཐུགས་ལ་བཞག་རྗེས་ཨ་ནི་དངོས་གནས་དྲང་གནས་ང་རང་ཚོ་གི་གནའ་བོའི་རིག་གཞུང་འདི་མ་བརླག་པའི་ཐོག་ནས་ཨ་ནི་དེང་དུས་ཀྱི་ཁྱད་ཆོས་ཐོན་པ་ཅིག་དེ་འདྲས་བྱུང་པ་ཡིན་ན། ད་དངོས་གནས་དྲང་གནས་མང་གཙོའི་ཡང་དག་པའི་མང་གཙོའི་རིང་ལུགས་ཟེར་ཡག་གི་ཨ་ནི་ཚིག་འདི་གི་མིང་དོན་མཚུངས་པ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་དྲན་གྱི་ཡོད། དེ་ནས་མང་པོ་ཞུ་མི་དགོས་བྱས་གལ་ཆེ་ཤོས་དེ་ད་སྤྱིར་བཏང་ང་རང་ཚོ་ཚོགས་པ་ཁག་གི་ཡིན་ན་ད་ལས་བསྡོམས་ཡོད་རེད། ད་ངས་ད་དགོན་པའི་གི་ཚབ་ཞུས་ནས་རྣམ་པ་ཚོ་ལ་བརྒྱུད་ནས་མང་ཚོགས་ལ་ཞུ་ཡ་དེ་གལ་ཆེ་ཤོས་དེ་ཨ་ནི་གཅིག་གི་རུ་དགོན་ཆོས་འཁོར་དགོན་ཨ་ནི་ད་ག་ནང་བཞིན་གྱི་རིས་མེད་ཀྱི་དགེ་འདུན་ཚང་མ་ཡོད་པ། ཨ་ནི་དེ་ཨ་ནི་དངོས་གནས་དྲང་གནས་ཐུན་མོང་མ་ཡིན་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་ཐུགས་བརྩེ་ཡོད་པ། དེ་འདྲ་ཅིག་གི་ཐོག་ནས་ད་ཅིག་དགོན་པའི་ངོས་ནས་ཆ་བཞག་ན་ང་རང་གི་སྒེར་གྱི་ཉམས་མྱོང་ཆ་བཞག་པ་ཡིན་ན་ད་ལོ་9་ཆགས་སོང་། ལོ་རེ་ནས་ལོ་རེ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཀྱི་ལས་རིམ་འདི་མང་རུ་མང་རུ། གྲྭ་པ་ཚ་རུ་ཚ་རུ། མང་རུ་མང་རུ་འགྲོ་ཡ། དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་ག་འདི་ཚང་མ་ག་རེ་ལབ་ཡིན་ན་ང་གཅིག་པུ་མ་རེད། སྒང་ལ་བསྡད་མཁན་གྱི་དངོས་གནས་དྲང་གནས་འགན་འཛིན་ལྷན་ཚོགས་ཀྱི་ཁོ་རང་ཚོ་ཡོད་རེད། དེ་དེ་བཞིན་བྱས་ནས་ཨ་ནི་དགེ་འདུན་པ་རྣམ་པ་ཡོད་རེད། ད་ག་ནང་བཞིན་ང་ཚོ་གནད་འགག་ཆེ་ཤོས་དེ་སུད་སི་ལིག་ཏེན་ཤ་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་འདི་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ང་རང་ཚོ་དངོས་གནས་དྲང་གནས་ཀྱི་གཅིག་གི་འབྲེལ་བ་འདི་ཧ་ཅང་གི་དམ་ཚིག་གཙང་མའི་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་ཡོད་པ་དེ་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་དགོན་པ་ཆ་བཞག་པ་ཡིན་ནའི་དགོན་པ་ལ་དངོས་གནས་དྲང་གནས་བཅར་མཁན་མང་རུ་འགྲོ་ཡ། བེད་སྤྱོད་བཏང་མཁན་དེ་མང་རུ་འགྲོ་ཡ། དེ་འདྲ་ཡིན་དུས་ཙམ་པ་ནས་དེ་ག་དེ་ཚང་མ་ད་ང་རང་ཚོ་ཚང་མས་ཧ་རུ་བ་རུ་བྱས་པ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་ཡིན་དུས་ད་རིང་འདི་ངས་གོ་སྐབས་འདི་བཟུང་ནས་རྣམ་པ་ཚོ་གིས་ཨ་ནི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ཨ་ནི་ཡིན་ཚོ་ཡིན་ནའི་རེད། ལས་དོན་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་དགོན་པའི་རིས་མེད་ཀྱི་དགེ་འདུན་དང་འགན་འཛིན་ལྷན་ཚོགས་ཚང་མའི་ཚབ་ཞུས་ཏེ་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཅེས་ཞུ་ཡ་ཡིན་ཞེས་ཞུ་གི་ཡིན། ད་ག་ནང་བཞིན་མུ་མཐུད་ནས་ད་ང་རང་ཚོ་དངོས་གནས་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ད་ག་རེ་ཞུ་དགོས་རེད། ང་རང་ཚོ་གི་ཅིག་ཡོད་པ་དེ་ཁ་ཡོད་ལག་ཡོད་བེད་སྤྱོད་བཏང་བྱས་ཨ་ནི་དེ་བཏང་དེ་གནང་ཐུབ་པ་ཡིན་ན་ཏན་ཏན་ཡག་པོ་ཡོང་གི་རེད། བྱས་ཙང་ད་དུང་ཡིན་ནའི་མུ་མཐུད་ནས་འབྲེལ་བ་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་ག་འདྲ་ཞིག་གནང་ཡ་ཡོད་ཡིན་ནའི་ཨ་ནི་དངོས་གནས་དྲང་གནས་དེ་དགའ་བཞིན་སྤྲོ་བཞིན་ཐོག་ནས་ཞུ་ཡ་དང་ཞབས་འདེགས་ཞུ་ཡ་རུ་ཞིག་དེ་ཡིན། དེ་དེ་བཞིན་བྱས་ནས་ང་རང་ཚོ་སྒྲིག་འཛུགས་དམིགས་བསལ་ད་ག་རང་རེད། དཔེར་ན་ཆ་བཞག་ན་ང་ཚོ་ཇི་ནི་ཝ་དོན་གཅོད་ལས་ཁུངས་ཆ་བཞག་པ་ཡིན་ནའི་ད་ག་རང་རེད། སྐུ་ངོ་དོན་གཅོད་མཆོག་ང་ཚོ་གི་འགན་འཛིན་ལྷན་ཚོགས་ནང་ལ་དེ་ཡོད་རེད། ཡོད་པ་ཙམ་དུ་མ་ཟད་དེ་ང་རང་ཚོ་གཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་དགོན་པའི་གི་འགྲོ་སྟངས་ཀྱི་ཆ་ནས་རེད། ག་འདྲའི་ཕྱག་ལས་ཡིན་མིན་ཨ་ནི་དངོས་གནས་དྲང་གནས་ལམ་སྟོན་ཞུ་ཡ་རེད། ཨ་ནི་དེ་གའི་ད་ལྟ་བར་དུ་ཡག་ཐག་ཆོད། ཨ་ནི་ད་ལྟ་སྐུ་ངོ་ལས་ཐོག་ལ་ཆ་བཞག་པ་ཡིན་ནའི་ད་ང་རང་ཚོ་དངོས་གནས་དྲང་གནས་ཞེ་དྲག་འབྲེལ་བ་རེད། གང་ཅིའི་ཐོག་ནས་ཡག་པོ་ཡོད། བྱས་ཙང་སྐུ་ངོ་དོན་གཅོད་མཆོག་ད་ག་ནང་བཞིན་གྱི་ཇི་ནི་ཝ་དོན་གཅོད་ལས་ཁུངས་ཀྱི་ལས་བྱེད་ཚང་མ་ལ་ཡང་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་དུང་ཡིན་ནའི་མུ་མཐུད་ནས་མཉམ་རུབ་ཀྱི་ཐོག་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕན་པའི་གི་ཆོས་དང་རིག་གཞུང་གི་ལས་དོན་གྱི་ཐོག་ལ་ག་རེ་གནང་ཡ་ཡོད་པ་ཡིན་ན་ཕར་ཚུར་ལམ་སྟོན་ཡིན་ནའི་རེད། གོ་བསྡུར་ཡིན་ནའི་རེད། དེ་འདྲའི་གནང་རོགས་གནང་དང་དེ་འདྲ་སེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ཏོག་དབྱིབས་ཀྱི་རྐྱེན་པས་ད་གནས་སྟངས་མ་འདྲ་བ་ཛ་དྲག་ཞེ་པོ་ཅིག་ཆགས་པ་རེད། དེ་ཡིན་དུས་ཙམ་པ་ནས་དགོན་པ་ལ་ཆ་བཞག་པ་ཡིན་ན་ད་ཕྱི་ཟླ་4་པ་3་པའི་གི་ཟླ་གཞུག་ནས་4་པ་ལ་ད་བཅར་མཁན་ཧ་ཅང་ཉུང་ཉུང་རེད། ཚང་མས་ཀྱི་དེ་དུས་དངངས་སྐྲག་རུ་བྱས་བྱས། ཨ་ནི་དེ་ནས་ང་ཚོས་ད་དམིགས་བསལ་གྱི་དྲིལ་བསྒྲགས་རུ་བྱེད་ཀྱི་ཡོད་མ་རེད། ག་རེ་ལབ་དགོས་རེད། དྲ་རྒྱའི་ཐོག་ནས་ཡོངས་གྲགས་དྲིལ་བསྒྲགས་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ང་ཚོས་ཟླ་བ་གཅིག་གི་རིང་ག་དེ་ལ་ཨ་ནི་གཞུང་འབྲེལ་ནས་བཀའ་རྒྱ་ཕེབས་བཞག་པའི་གི་ཞབས་རིམ་སྒྲུབ་ཡ་ཡིན་ནའི་རེད། ནམ་རྒྱུན་ང་རང་ཚོ་གི་ཞབས་རིམ་སྒྲུབ་ཡ་དེ་གི་སྒང་ལ་དམིགས་བསལ་གྱི་ནད་ཡམས་དང་དེ་འདྲ་ལ་ཕན་ཡ་གི་ད་ང་རང་ཚོ་གཟུངས་སྔགས་རེད། ད་ག་ནང་བཞིན་ དེ་གས་དེ་གསོག་སྒྲུབ་བྱེད་ཀྱི་ཡོད་རེད། དེ་དེ་བཞིན་བྱས་ནས་ད་ལོ་ང་ཚོ་མ་ཧཱ་གུ་རུ་འབུམ་ཚོགས་དམིགས་བསལ་གྱི་ཚོགས་མ་ཐུབ་པ་རེད། ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས། ཡིན་ནའང་ང་ཚོའི་དེའི་གི་ད་ཚབ་འདྲ་པོ་ཅིག་གི་གུ་རུ་རིན་པོ་ཆེ་གསོལ་འདེབས་ཞུ་ཡག་གི་བསམ་པ་ལྷུན་གྲུབ་རེད། ད་ག་ནང་བཞིན་གྲངས་ཀ་བསགས་དགོས་ཡ་དེ་གས་དེ་ཧུར་ཐག་པ་ད་ཟླ་བ་གཅིག་ནས་བྱས་ང་ཚོ་མུ་མཐུད་ནས་ད་དུང་ཡིན་ནའི་གི་ད་ལྟ་བསགས་ནས་ཞབས་རིམ་སྨིན་སྒྲུབ་ཞུ་བཞིན་པ་ཡིན། ད་ག་ནང་བཞིན་དེ་དེ་བཞིན་བྱས་ནས་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ། ད་ག་ནང་བཞིན་བསྟན་སྲིད་ལ་སྨན་པའི་གི་ཞབས་རིམ་སྒྲུབ་ཡ་འདི་གས་དེ་ད་མུ་མཐུད་ནས་ཨ་ནི་ག་རེ་ཟེར་དགོས་རེད། ནམ་རྒྱུན་སྒྲུབ་ཀྱི་ཡོད་རེད་ལ། དམིགས་བསལ་གྱི་ང་ཚོ་དུས་ཚོད་མང་པོ་ཅིག་རག་པ་ཡིན་ཙང་ཨ་ནི་དཔེར་ན་ཕྱི་ཟླ་4་པ་ལ་ཆ་བཞག་ན་སྐུ་ཞབས་ང་རང་ཚོ་འགའ་ཤས་ནི་སྐུ་མཚམས་བཞུགས་པ་རེད། འགའ་ཤས་ཀྱིས་ད་མི་གྲོངས་མཁན་མང་པོ་ཞེ་པོ་བྱུང་ཡིན་ཙང་མཆོད་མེ་ཕུལ་ཡ། འགའ་ཤས་ཀྱིས་ཨ་ནི་ཡང་ཅིག་གསུར་ཕུལ་ཡ། ཨ་ནི་དེ་འདྲས་ཀྱིས་མཚོན་པའི་ཨ་ནི་ང་ཚོས་ཅིག་གི་ཚང་མའི་ངོས་ནས་དགེ་འདུན་པ་ཚང་མའི་ངོས་ནས་ཧུར་ཐག་པ་ཐག་བྱས་བྱས་སུ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ལྷོད་ལྷོད་ཡོད་པ་ཡིན་དུས་དེ་ལ་དཔག་པའི་གི་དེ་ང་རང་ཚོ་ཨ་ནི་བསང་གསོལ་གནང་ཡ་རེད། ད་དེ་གས་དེ་གིས་མཚོན་པའི་ཞབས་རིམ་སྨིན་སྒྲུབ་ཞུ་ཡ་དེ་གས་དེ་ད་ཧུར་ཐག་པ་ཐག་ཞུས་པ་རེད། བྱས་ཙང་འདི་སྤྱི་བཏང་གི་ད་ག་རེ་ཞུ་དགོས་རེད། ད་ལས་བསྡོམས་ཀྱི་རྩིས་གཞི་དེ་རེད། ད་ག་ནང་བཞིན་གྱི་ད་ལས་དོན་གྱི་ཆ་ནས་ཆ་བཞག་པ་ཡིན་ནའི་རྩ་བའི་གི་དགོན་པའི་ལོ་50་གི་མཛད་སྒོ་དང་བསྟུན་ནས་ཨ་ནི་དགོན་པའི་ནང་ལོགས་ལ་ཡར་རྒྱས་མང་པོ་ཅིག་བཏང་ཡོད་རེད། དེ་ཁོ་སྡེ་ཚན་གཅིག་ཚར་བ་རེད། ད་དེ་ལ་དངུལ་ཕོན་ཆེན་པོ་ཅིག་ད་ང་རང་ཚོ་དཔེར་ན་ཆ་བཞག་ན་ཛུ་རིག་བཀའ་འདོན་ཛུ་རིག་གི་ཁོངས་གཏོགས་ཀྱི་ད་ལ་ཊི་ཕན་ཟེར་ཡ་དེ་ནི་ཕྱག་རོགས་ཡག་པོ་ཞེ་དྲག་གནང་བ་རེད། དེ་ལས་གཞི་དེ་ད་ལོ་གསུམ་བར་དུ་ཕྱིན་པ་རེད། ད་དེ་ག་དེ་ཚང་མ་རྫོགས་བྱས་ཚང་མ་དངུལ་ཆ་ཚང་རྫོགས་པ་རེད་ལ། ལས་གཞི་ཡང་ཚང་མ་རྫོགས་པ་རེད། ད་ད་ལྟ་གསར་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་ཅིག་གི་ད་ལོ་མང་པོ་ཅིག་ནས་ང་ཚོ་གི་རེ་བ་ལ་དགོན་པའི་གི་ད་ཅིག་མཆོད་བཤམས་ནང་ཆ་བཞག་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསོལ་རས་གནང་བཞག་པའི་གི་རྗེ་བཙུན་སྒྲོལ་མའི་སྐུ་བརྙན་གྱིས་མཚོན་པའི་དེ་འདྲའི་རྩ་ཆེན་པོ་དེ་འདྲའི་མང་པོ་ཡོད་རེད། རྙིང་པ་དེ་འདྲའི་ཡོད་རེད། ད་ག་ནང་བཞིན་མི་མང་གི་ཐོག་ནས་དོད་འབུལ་ཞུས་བཞག་པའི་དེ་འདྲའི་མང་པོ་ཡོད་རེད། ཡོད་པ་ཡིན་ད་ཅིག་མཆོད་བཤམས་འདི་ད་ཡག་པོ་ཅིག་བྱུང་ན་བསམ་བསམ་ཅིག་ད་འདི་ལས་སླ་པོ་མི་འདུག་བ། རྒྱ་བལ་འབྲུག་གསུམ་ལ་རབ་བྱས་ཡིན་ན་དངོས་གནས་དྲང་གནས་མངགས་ཡ་ཡིན་ནའི་རེད། ག་རེ་བྱས་ཡིན་ནའི་རེད། འགྲོ་སོང་དངུལ་གྱི་འགྲོ་སོང་ཡིན་ནའི་ཆུང་ཆུང་རེད། ལས་སླ་པོ་རེད། ཡིན་ནའི་གས་སུད་སི་ལུང་པ་ཆ་བཞག་ན་ག་རེའི་ཐོག་ལ་ཡིན་ནའི་རིན་ཐང་ཆེན་པོ་གོང་ཆེན་པོ་མངགས་དགོས་བྱུང་ནའི་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་། ཡིན་ནའི་ད་དེ་རིང་གཙོ་བོ་ག་རེ་ཞུ་དགོས་རེད། དགོན་པའི་འགན་འཛིན་ལྷན་ཚོགས་ཀྱིས་ཐུགས་ཁུར་བྱས། དེ་བྱས་ནས་ཨ་ནི་ང་རང་ཚོ་དང་བླངས་བྱས་ནས་ཨ་ནི་རིན་མེད་ཀྱི་ཐོག་ནས་གླ་ཕོགས་མ་ལེན་པ་བྱས་ནས། ད་ང་ཚོ་གཙོ་བོ་ཤིང་བཟོ་ཚ་བ་སྐྱིད་པོ་ལགས་ཀྱིས་ཁོ་རང་བཟོ་ཡ་ཡོངས་སུ་རྫོགས་པ་དེ་ཁོ་རང་རང་གིས་འགན་འཁྱེར་བྱས། ཁོ་རང་ཡོད་རེད། ཁོ་རང་གི་བུ་ཡོད་རེད། ད་ག་ནང་བཞིན་ཁོ་རང་གི་གཅིག་གི་ཁོ་རང་གི་ག་རེ་ཟེར་དགོས་རེད། སྡེ་ཚན་གཅིག་བཟོས་བྱས། ད་གཙོ་བོ་ཁོ་རང་འགན་འཁྱེར་བྱས་མཆོད་བཤམས་དེ་ཡོངས་རྫོགས་ཚར་བ་རེད། ཨ་ནི་སྐུ་འདྲ་དེ་ག་དེ་ཚང་མ་བསྒྲིགས། ཨ་ནི་ད་ག་ནང་བཞིན་ལས་གཞི་དེ་ལ་ཞལ་ཟས་ཕུལ་ཡ་དང་དེ་རིགས་ལས་གཞི་ཡོད་དེ་ཡང་ག་ལ་གང་འཚམ་ཅིག་ད་རྒྱབ་སྐྱོར་བྱེད་མཁན་དང་འདུག་སེ་ཡག་པོ་བྱུང་སོང་། ད་གནད་འགག་ཆེ་ཤོས་དེ་ག་རེ་ན་མཆོད་བཤམས་རང་གི་རྒྱུ་ཆ་ཁོ་རང་ལ་འགྲོ་སོང་ཕྱིན་པ་དེ་འགྲོ་སོང་ག་ལ་གང་འཚམ་འགྲོ་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་ལྟ་ཞལ་འདེབས་ཕུལ་མཁན་བྱུང་སོང་ལ། ད་དུང་ཡིན་ནའི་གས་ད་ང་ཚོ་ཚོགས་པ་ཁག་རེད། མི་སྒེར་སོ་སོ་རེད། དེ་འདྲའི་གི་ཐོག་ནས་གལ་སྲིད་ཡང་དམིགས་བསལ་གྱི་ཡང་ཚོགས་བསགས་སྒྲིབ་སྦྱང་རང་ལ་དམིགས་བྱས་ཡང་དེ་འདྲ་ཞིག་གནང་ཐུབ་ན་ཡག་པོ་འདུག་དགོངས་མཁན་ཡོད་པ་ཡིན་ན་ཏན་ཏན་དགོན་པ་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ག་རེ་ཞུ་དགོས་རེད། དགོན་པའི་འགན་འཛིན་གྱི་ཐོག་ནས་འགྲོ་སོང་ག་རེ་ཕྱིན་པ་དེ་གསལ་གསལ་ཐིང་ཐིང་ཅིག་གསལ་བཤད་གནང་གི་རེད། བྱས་ཙང་འདི་ད་ང་ཚོའི་གི་ལས་གཞི་ད་ལྟ་གསར་པ་རེད། འདི་སྒང་ལ་ད་སྤྱི་བཏང་དེ་ཚར་བ་རེད། ད་དཀྲུག་འདི་དཀྲུག་རྒྱག་ཡ་དེ་འདི་གི་དེ་སྦྱིན་བདག་ཡོད་རེད། དཀྲུག་རྒྱག་ཡ་སྦྱིན་བདག་ཡོད། འབྲུག་ལ་མངགས་པ་རེད། དེ་གི་དེ་ཡང་དམིགས་བསལ་གྱི་སྦྱིན་བདག་དགོས་ཀྱི་ཡོད་མ་རེད། སྦྱིན་བདག་ཟུར་པ་ཡོད་པ་རེད། འདི་ད་ང་ཚོའི་དགོན་པའི་ངོས་ནས་ཨ་ནི་འདི་ཞུ་ཡ་འདི་རེད། ག་རེ་ཞུ་དགོས་རེད། ད་ལྟ་བར་དུ་ག་རེ་ཕྱིན་པ་ཡིན། ད་དུང་ཡིན་ནའི་ད་རྩ་བའི་གི་གནད་འགག་ཕྱི་གི་འཛུགས་སྐྲུན་འདི་གལ་ཆེན་པོ་མ་རེད། གལ་ཆེ་ཤོས་འདི་ང་ཚོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་ས་གནས་སོ་སོ་ལ་ཆ་བཞག་པ་ཡིན་ནའི་ས་གནས་ཚོགས་ཆུང་མང་པོ་ཅིག་གིས་ཐུགས་སྣང་གནང་བྱས། ཨ་ནི་ནང་ཆོས་ངོ་སྤྲོད། ད་ག་ནང་བཞིན་བོད་ཡིག་སློབ་གྲྭའི་ནང་ལོགས་ནས་ཆ་བཞག་པ་ཡིན་ན་བོད་ཡིག་སློབ་གྲྭའི་གི་ཨ་ནི་སློབ་ཕྲུག་དེ་ནས་དགོན་པ་ལ་བཅར་ནས་ཨ་ནི་ནང་ཆོས་ངོ་སྤྲོད་གནང་ཡ། དེ་གས་དེ་གལ་ཆེ་ཤོས་ག་རེ་ཟེར་ན་ས་གནས་སོ་སོ་གི་འཐུས་མི་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭའི་འགན་འཛིན་རྣམ་པ་རེད། ད་ག་ནང་བཞིན་གྱི་དགེ་རྒན་རྣམ་པ་རེད། ད་ག་ནང་བཞིན་གྱི་ས་གནས་སོ་སོ་གི་ཕ་མ་ཚོ་རེད། ཚང་མས་དངོས་གནས་དྲང་གནས་ཧུར་ཐག་འབད་ཐག་གནང་བ་ལ་བརྟེན་ནས་ད་ལྟ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་མཁན་པོ་འདྲ་པོ་ཆ་བཞག་ན་ས་གནས་སོ་སོ་ལ་བཅར་བྱས་ནང་ཆོས་ངོ་སྤྲོད་བྱེད་དགོས་ཡོད་རེད། དེ་མིན་གྱི་སློབ་ཕྲུག་གཞན་པ་ཚོ་ཡིན་ན་དགོན་པ་ལ་ཚུར་ཕེབས་བྱས་ཨ་ནི་ང་རང་ཚོ་རིས་མེད་ཀྱི་དགེ་འདུན་པ་གཞོན་པ་ཚོ་གིས་གཙོ་བོ་འགན་འཁྱེར་བྱས་དེ་གནང་གི་ཡོད་རེད། འདི་གས་དེ་ད་ལྟ་བར་དུ་ཡག་ཐག་ཆོད་རེ་ཞིག་འགྲོ་བསྡད་ཡོད། འདི་གས་དེ་ཚང་མ་འཐུས་མི་རྣམ་པ་རེད། སློབ་གྲྭའི་འགན་འཛིན་རྣམ་པ་རེད། དགེ་རྒན་རྣམ་པ་རེད། ཕ་མ་རྣམ་པ་རེད། རྣམ་པ་ཚོ་གི་ཐུགས་ཁུར་བཞེས་པ་ལ་བརྟེན་ནས་ཨ་ནི་ང་ཚོའི་དགོན་པའི་ངོས་ནས་ཡིན་ནའི་གང་ཐུབ་ཅི་ཐུབ་ཅིག་གནང་ཐུབ་ཡ་ཅིག་ཆགས་པ་རེད། བྱས་ཙང་འདི་ད་རིང་གི་གོ་སྐབས་འདི་ཟིན་ནས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་རྗེས་སུ་ཡང་ཞུ་གི་ཡོད། ད་རེས་འདི་གཅིག་པོ་མིན་པ་བྱས་ནས་ད་ང་ད་དུང་ཡིན་ནའི་གནད་འགག་ཆེ་ཤོས་དེ་ག་རེ་ལབ་ན། སྤུ་གུ་ཚོ་གིས་དངོས་གནས་དྲང་གནས་ཆོས་དང་རིག་གཞུང་ང་རང་ཚོ་སྐད་ཡིག་འདིའི་ཐོག་ལ་དུས་ཚོད་བཏང་དགོས་པ་ཡིན་ནའི་བཏང་གོ་ཆོད་པ་རེད། འགྲོ་སོང་བཏང་པ་ཡིན་ནའི་བཏང་གོ་ཆོད་པ་རེད། མང་པོ་ཅིག་གསུངས་ནས་ཕན་ཡོང་མ་རེད། སྐུ་ངལ་ད་དེ་དངོས་གནས་དྲང་གནས་མི་རིགས་ཀྱི་ད་ང་ཚོ་སོན་རྩ་འདི་གཞོན་པ་ཚོ་ཆགས་བསྡད་ཡོད་རེད་བ། མ་འོངས་པའི་གི་བཟོ་ལྟ་ག་འདྲ་ཞིག་ཆགས་མ་ཆགས། སྤྱི་ཚོགས་འདི་ག་འདྲ་ཆགས་མ་ཆགས་ཟེར་ཡ་དེ་གཞོན་པ་ཚོ་ལ་རག་ལས་བསྡད་ཡོད་རེད། གཞོན་པ་ར་ག་འདྲ་ཞིག་འདི་བྱེད་ཀྱི་ཡིན་པས། ཆོས་དང་རིག་གཞུང་གི་བྲོ་བ་ཅི་ཡང་མེད་དེ་ངས་བོད་པའི་གི་གྲ་དྲི་མ་མེད་པ་བྱས། སོ་སོ་སོ་རང་མགོ་ཐོན་ཐོན་བྱས་ནས་བཏང་གནང་ཡ་ཡིན་པ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད། ང་ཚོའི་འཆར་གཞི་དེ་འདི་འདྲས་མ་རེད། གོང་ས་མཆོག་གི་དགོངས་གཞི་དེ་འདི་འདྲས་མ་རེད་ལ། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གི་སྒྲིག་འཛུགས་ཀྱི་དགོངས་པ་བཞེས་སྟངས་ཡང་འདི་འདྲས་མ་རེད། ཕ་མ་དངོས་གནས་དྲང་གནས་ང་རང་ཚོ་ཕ་མེས་ཚོ་གི་བསམ་བློ་བཏང་སྟངས་ཡང་འདི་འདྲས་མ་རེད། རྒྱལ་གཅེས་དཔའ་བོ་ཚོ་གི་བློས་གཏོང་གནང་ཡ་གི་དམིགས་ཡུལ་དེ་ཡང་འདི་འདྲས་མ་རེད། དེ་མིན་དུས་ཙམ་པ་ནས་ཏན་ཏན་སྤུ་གུ་ཚོ་གི་དངོས་གནས་དྲང་གནས་ཀྱི་སྐད་ཡིག་རེད། རིག་གཞུང་རེད། དེ་གའི་དེ་ཐོག་ལ་ཕ་མ་ཚོ་རེད། རྣམ་པ་ཚོ་གི་དུས་ཚོད་བཏང་པ་དེ་ཡང་ནོར་ཡོད་མ་རེད་ལ། འགྲོ་སོང་བཏང་པ་དེ་ཡང་ནོར་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་མུ་མཐུད་ནས་དངོས་གནས་དྲང་གནས་ཧུར་ཐག་པ་དང་གནང་དགོས་ཡ་དེ། བཀའ་མོལ་གསུངས་པ་གཅིག་པུ་མིན་པ་ཅིག་ང་ཚོ་དངོས་གནས་དྲང་གནས་དཀའ་ལས་རྒྱག་དགོས་ཡ་དེ་གནད་འགག་དཔེ་ཆེན་པོ་རེད་ཤག་དེ་ཡིན་དུས་བོད་ཡིག་སློབ་གྲྭ་དེ་ག་དེ་ཚང་མ་ཚགས་ཚུད་བཏང་ཡ་ཡག་རུ་འགྲོ་ཡ། ད་ལྟ་ས་གནས་ཚང་མ་གཅིག་པ་མ་རེད། ས་གནས་འགའ་ཤས་དངོས་གནས་དྲང་གནས་ཤུགས་ཞེ་དྲག་རྒྱག་གི་འདུག་དགེ་རྒན་ཚོ་ཡིན་ན་ཞེ་དྲག་ཡག་པོ་གནང་གི་འདུག་དེ་ཚོ་ང་ཚོ་གཅིག་གིས་གཅིག་ལ་ཁ་མིག་ཡར་ལྟ་གནང་བྱས་ཧུར་ཐག་པ་དང་གནང་པ་ཡིན་ན་ཏན་ཏན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ད་ལྟ་དམིགས་བསལ་གྱི་འདིའི་ཐོག་ལ་དོ་སྣང་གནང་བྱས་དཀའ་ལས་སྐྱོན་མཁན་གྱི་ཚོགས་ཆུང་ཁག་ཡོད། ངས་དམིགས་བསལ་ངས་མིང་འབོད་ཞུ་གི་མེད། ཞེ་དྲག་ཡག་པོ་འདུག་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡོད། ད་དུང་ཡིན་ན་མུ་མཐུད་ནས་གནང་རོགས་གནང་། ཁ་མིག་ཡར་ལྟ་ལྟ་ས་ཡོད་པ་ཅིག་བཟོ་རོགས་གནང་ཞུ་ཡ་ཡིན། དེ་ནས་མང་པོ་ཞུ་མི་དགོས་བྱས་མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་༸གོང་ས་མཆོག་སྐུ་འཚོ་གཞེས་རིང་ལ་ང་རང་ཚོ་བོད་དོན་བདེན་མཐའ་གསལ་ནས་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་བདེ་སྐྱིད་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་དང་བཅས་ཨ་ནི་དེ་མཇུག་སྒྲིལ་ཞུ་གི་ཡིན། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། སྐྱབས་རྗེ་མཁན་རིན་པོ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན།